ད་ཨ་ནི་ཐོག་མར་དེ་ལ་ད་ཨ་ནི་ད་འདི་ཆེན་མོ་གི་ད་དོན་གཉེར་ཆེན་པོ་བྱས་ནས་ཕེབས་མཁན་ཚང་མ་ལ་ཨ་ནི་ད་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་གང་མ་ཞུ་ཡ་ད་ག་རེ་རེད་ཟེར་དུས་གང་སྤྱོད་འཇུག་ལེའུ་དྲུག་པ་བཟོད་པའི་ལེའུ། འོ་དེ་འདྲ་ཅིག་བྱས། ད་དེ་ཡང་ཨ་ནི་སྤྱིར་བཏང་གི་ཆ་ནས་ད་ལྟ་ང་ཚོ་ཨ་ནི་འདི་སྤྱོད་འཇུག་མཛད་པ་པོ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་ད་ཁོང་གིས་དེ་ནི་གསུངས་པའི་དེ་ནི་སྤྱོད་འཇུག་ད་འདི་ཨ་ནི་དུས་རབས་བྱས་ན་དུས་རབས་བདུན་པའི་ནང་ཕེབས་རྒྱུ་མཁས་པ་ཅིག་རེད་འདུག་དུས་རབས་བདུན་པ། ཨ་ནི་ང་ཚོ་བོད་ཀྱི་ཡིན་ན་ད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཁོ་ཚོ་ཕེབས་པ་དུས་མཉམ་འདྲ་བོ་དེ་ནས་རེད་ཟེར་ནས་ད་འདི་ལོ་རྒྱུས་དེ་ཚོ་ནང་ལ་དེ་འདྲ་འདུག་འོ་དེ་ནས་ཅི་བྱས། ཨ་ནི་ད་ཁོང་དེ་ནས་དཔེ་ཧ་ཅང་གི་རྣལ་འབྱོར་པ་ཆེན་པོ། དེ་ནས་གི་དཔེ་གྲུབ་པའི་གོ་འཕང་མཐོན་པོ་གཤེགས་དེ་ཉིད་དེ་འདྲ་ཡིན་པ་གང་ཞིག་ལ། ཨ་ནི་ད་ལྟ་ནཱ་ལེནྡྲ་ལ་བཞུགས་པའི་སྐབས་ལ་ཡང་ནཱ་ལེནྡྲ་པཎྜི་ཏ་ཚོ་ག་རེ་རེད་ཟེར་དུས་སྒང་ལ། ཁོ་ཕར་ཕྱི་ཚུལ་ལ་གཟིགས་སྟངས་དེ་ག་འདྲ་ཅིག་གཟིགས་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ཁ་ལག་ཟ་ཡ་དེ་བྱས། ཨ་ནི་ཉལ་ནས་བཞུགས་སྡོད་མཁན་ཅིག་ཨ་ནི་ད་དོན་དག་འདུ་ཤེས་གསུམ་པ་ཟེར་ནས་ཁོ་ལ་མིང་དེ་འདྲ་གི་བཏགས་ཡོད་རེད། ཟ་ཡ་ཉལ་ཡ་བཏང་ཡ་གསུམ་དུ་མ་གཏོགས་ཁོ་ལ་ལས་ཀ་གང་ཡང་བསྐུལ་རྒྱུ་མི་འདུག་ཟེར། ཨ་ནི་ང་ཚོ་རབ་བྱུང་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁོ་ཡི་བྱ་བ་དེ་ལ་ཨ་ནི་ངེས་པར་དུ་ཐོས་བསམ་སྒོམ་གསུམ་གྱི་བྱ་བ་བྱེད་དགོས་རེད། ད་ཁོ་གང་ཡང་བསྐུལ་རྒྱུ་བྱེད་གི་མི་འདུག་ད་དེ་ཡིན་དུས་སྒང་ལ་ཁོ་ངེས་པར་དུ་ང་ཚོ་དགོན་པ་ནས་མར་གནས་དབྱུང་བཏང་ཡག་གི་ཐབས་ལམ་བྱེད་དགོས་ཀྱི་འདུག་ཟེར། འོ་དེ་འདྲའི་མང་པོ་གི་དེ་འདྲའི་བྱེད་འོང་དུས་སྒང་ལ། ད་གཞན་ཁོ་ཕུད་ཡག་གི་ཐབས་ལམ་འདྲ་བོ་དང་མ་རག་པ་བྱས་ནས་ག་རེ་བྱེད་ཀྱི་འདུག་ཟེར་དུས་སྒང་ལ། ད་ཁོ་ཚོ་ཡང་ད་པ་རི་པ་རི་ཆོས་གསུང་ཡག་གི་པཎྜི་ཏ་ཚོ་དཔེ་སྐོར་ར་རྒྱག་དེ་འདྲ་བྱས་ནས་སྐོར་ར་འཁོར་ནས་དེ་འདྲ་བྱས་ཉི་མ་གཅིག་ཨ་ནི་ད་ཏག་ཏག་རེད་ཟེར། ད་རེས་ཁོ་ལ་དེ་ནས་ངེས་པར་དུ་ཁྱེད་རང་ཆོས་གསུང་ཡག་གི་ད་སྐོར་ར་འདྲ་བོ་མ་སོང་ན་ཁྱོད་རང་དེ་ཁེལ་འདུག་ཟེར། འོ་ད་ཁོ་ལ་གསུང་ཅིག་ད་ཁོ་ལ་གསུང་ཡ་ཡོད་མ་རེད། དེ་བས་དེ་ད་གོ་སྐབས་དེ་ནས་ང་ཚོ་མར་ཕུད་བཞག་ཟེར། འོ་དེ་འདྲའི་བྱེད་འོང་དུས་སྒང་ལ་ད་ཁྲི་མཐོན་པོ་དེ་འདྲ་བརྒྱབ་འདི་སྐས་འཛེག་འདྲ་བོ་དེ་འདྲ་མེད་པ་བྱས། འོ་ད་དེ་འདྲའི་བྱས་ནས་ཡ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡར་གདན་འདྲེན་ཞུ་འོང་དུས་སྒང་ལ་དེ་ནས་དཔེ་ཁྲི་སྒང་ལ་ད་དཔེ་རང་བཞིན་གྱི་དཔེ་ཡུལ་གྱི་ནས་ཕེབས། དེ་ནས་བྱེད་འོང་དུས་སྒང་ལ་ཡ་ད་ཁྱེད་རང་ཚོ་ལ་ཡ་སྔ་མ་དེ་ནས་ཅིག་སྔ་མ་ཚོ་གི་གསུང་རྒྱུ་ཅིག་དགོས་ཀྱི་ཡོད། དེ་ལས་གཞན་པ་ཅིག་གསུང་དགོས་ཀྱི་ཡོད། ང་ཚོ་ལ་ད་དེ་ལས་གཞན་པ་ཅིག་ཁོར་ཁྱོད་ལ་ག་རེ་གསུང་ཡ་ཡོད་ན་གསུང་ཤོག་ཟེར། འོ་དེ་ནས་སྐབས་ལ་ད་འདི་སྤྱོད་འཇུག་ཆེན་མོ་དེ་གསུངས་རེད་ཟེར། ད་སྤྱོད་འཇུག་ཆེན་མོ་གསུངས་ནས་ཡ་ཤེས་རབ་ལེའུ་མུ་གི་ལེའུ་དགུ་པ་ཁ་ཐུག་ལ་སླེབས་དུས་སྒང་ལ་ཡ་ནམ་མཁའ་ཁྲི་སྒང་ནས་ཡ་དེ་ནས་བྱས་ནས་འཕུར་འགྲོ་ཡ། དེ་ནས་བྱས་འོང་དུས་སྒང་ལ་ད། དེ་ད་ནཱ་ལེནྡྲ་གི་པཎྜི་ཏ་ཁ་ཤས་ལ་མངོན་ཤེས་རྣ་བའི་མངོན་ཤེས་དེ་འདྲ་ཐོབ་ཡོད་ས། ཁོ་ཚོ་གི་ཟིན་བྲིས་སྐྱོན་གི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 ་སྐྱོན་དེ་འདྲ་བྱས་འོང་དུས་སྒང་ལ། ད་དེ་སྐབས་ལ་ཟིན་བྲིས་སྐྱོན་དགོས་ན་ཡང་ན་ང་ཚོ་དེ་ནས་ཁོ་བློ་ལ་ཟིན་གི་ཡོད་ན་དེ་འདྲའི་འདྲ་བོ་བྱས་ཏེ། ད་སྤྱོད་འཇུག་དེ་ལ་ལེའུ་དགུ་ཅན་པ་གཅིག་དང་ལེའུ་བཅུ་ཅན་པ་གཅིག་གཉིས་ཡོང་ཡོད་རེད། སྤྱོད་འཇུག་དེ་ལ། ད་འོ་ན་དེ་བདེན་པ་ག་རེ་རེད། དེ་ནི་རྗེས་སོར་ག་རེ་རེད་ཟེར་དུས་སྒང་ལ་ད་ཧ་ཅང་གི་དེ་ཁ་གདངས་དེ་ཉིད་མི་ཚོ་དཔེ་འགྱོད་པ་ཆེན་པོ་བྱས་ནས་ཕ། དེ་ནས་རྒྱལ་སྲས་ཞི་བ་ལྷའི་ཨ་ནི་སྐུ་མདུན་ལ་བཅར། ཨ་ནི་ང་ཚོ་དཔེ་མ་ཤེས་པ་དེ་འདྲ་བྱས་ནས་དཔེ་ཉེས་པ་ཆེན་པོ་བསགས་འདུག་དེ་ཚོ་ཡིན་ན་དཔེ་དགོངས་དག་ཐུགས་བདེན་ཞུ། ཨ་ནི་ཚོ་ངེས་པར་དུ་ད་ཡིན་ན་ཡང་། ཨོ་དེ་ནས་ནཱ་ལེནྡྲ་ལ་ཚུར་ཕེབས་རོགས་ཅེས་ཞུས་ནས་དེ་འདྲ་བྱས་འོང་དུས་ནཱ་ལེནྡྲ་ལ་ཕེབས་རོགས་མ་བྱས། ཨ་ནི་སྤྱོད་འཇུག་དེ་ལ་ལེའུ་10་ཅན་པ་གཅིག་དང་དགུ་ཅན་པ་གཅིག་གཉིས་འདུག་དེ་ག་རེ་རེད་ཟེར་དུས་ལེའུ་10་ཅན་པ་དེ་རེད་ཟེར། འོ་ད་དེ། ཁོང་གིས་མཛད་པའི་བསྟན་བཅོས་དེ་ལ་ད་སྤྱོད་འཇུག་ཆེན་མོ་དང་། ཨ་ནི་ད་ལྟ་བསླབ་པ་དེ་ནི་བསླབ་བཏུས་ཟེར་འདྲ་བོ་དང་། འོ་ད་དེ་འདྲ་གི་འདའ་ཀ་ཡེ་ཤེས་ཀྱི་མདོ་གི་འགྲེལ་བ་དང་ད་དེ་ལ་སོགས་པའི་བསྟན་བཅོས་དེ་འདྲ་མང་པོ་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྦྱོང་བའི་དེ་ནི་རིམ་པ་ལ་ཡ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་10་གི་བདག་ཉིད་དེ། ད་དེ་ཧ་ཅང་གི་དཔེ་ཟབ་པོ་དེ་འདྲ་ཞིག་རེད། ཨ་ནི་སྤྱོད་འཇུག་ལེའུ་10་དེ་ག་རེ་རེད་ཟེར་དུས་སྒང་ལ། དང་པོ་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་ལེའུ་དང་པོ་དེ་རེད། ལེའུ་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ། འོ་ད་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོན་ཏན་དེ་ཡག་པོ་ཅིག་ཁྱད་ཆོས་དེ་ཡག་པོ་ཅིག་མཐོང་པ་ཡིན་ན། དེ་ལ་ཡ་དེ་ནི་ཁྱད་ཆོས་དེ་འདྲ་ཅིག་ཡོད་པ་ཡིན་ན་རང་རྒྱུད་ལ་སྐྱེ་ཐབས་བྱེད་ཀྱི་རེད། དེ་ཡིན་དུས་སྒང་ལ་དང་པོ་ལ་ཕན་ཡོན་འདི་དང་པོ་བསྟན་བཞག་ཡོད་རེད། ཕན་ཡོན་དང་གཉིས་པ་དེ་ནི་ད་རང་རྒྱུད་ལ་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ད་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ། སོ་སོ་གི་སེམས་དེ་གཙང་མ་ཅིག་དགོས་ཀྱི་རེད། སེམས་དེ་གཙང་མ་ཅིག་མེད་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེ་གི་མ་རེད། དེ་ཡིན་དུས་སྒང་ལ་སྤྱོད་འཇུག་ལེའུ་2པའི་སྐབས་ལ་ཡང་ད་ག་རེ་རེད་ཟེར། སྡིག་པ་བཤགས་པའི་ལེའུ་ཟེར། བཤགས་སྡོམ་བྱས་པ་རེད་སོང་། ང་རང་རང་སོ་སོ་གི་ལུས་ངག་ཡིད་གསུམ་གྱི་ད་སྡིག་སྒྲིབ་འདྲ་མི་འདྲ་མང་པོ་ཅིག་བསགས་བཞག་ཡོད་རེད། འོ། དེ་ཚོ་དེ་ནི་བཤགས་པ་བྱེད་པའི་ཐབས་ལམ་དེ་ལ་ཡང་ཨ་ནི་སྤྱོད་འཇུག་ལེའུ་2པ་སྡིག་པ་བཤགས་པའི་ལེའུ་དུ་གསུངས་རེད། ད་གསུམ་པ་བྱང་ཆུབ་ཀྱི་སེམས་དངོས་སུ་བཟུང་བའི་ལེའུ་དུ་གསུངས། བྱང་ཆུབ་ཀྱི་སེམས་བཟུང་དེ་ག་ལ་ད་དེ་བཟུང་བའི་ཐབས་ལམ་དེ་ལ་ཨ་ནི་ལེའུ་4པ་དེ་བག་ཡོད་ཀྱི་ལེའུ། ལེའུ་5པ་དེ་ལ་ཨ་ནི་ཤེས་བཞིན་བསྲུང་བའི་ལེའུ། ངེས་པར་དུ་ང་ཚོ་བག་ཡོད་ཟེར་ཡ་དེ་ཤེས་བཞིན་ཟེར་ཡ་དེ་ངེས་པར་དགོས་དགོས་རེད། བག་ཡོད་ཟེར་ཡ་དེ་མེད་པ་ཡིན་ན་ག་རེ་ཟེར་དུས་ལུས་ངག་ཡིད་གསུམ་གྱི་བག་མེད་བྱས་བསྡད་པ་ཡིན་ན་དེ་ལ་བརྟེན་ནས་ད་ཉེས་པ་འདྲ་མི་འདྲ་མང་པོ་ཅིག་ང་ཚོ་རང་བཞིན་གྱིས་ཡོང་བསྡད་ཡོད་རེད། སོ་སོ་གི་སྐད་ཆ་བཤད་སྟངས་རེད། ཀུན་སློང་འཁྱེར་སྟངས་རེད། ལུས་ཀྱི་རྣམ་འགྱུར་འཁྱེར་སྟངས་རེད། གང་ཅིའི་ཆ་ནས་གཟབ་གཟབ་བྱས་བསྡད་པ་ཡིན་ན་ཉིན་ཞག་ཕྲག་གཅིག་གི་ནང་ལ་ཡང་སོ་སོ་ལུས་ངག་ཡིད་གསུམ་གྱི་ཨ་ནི་ཉེས་པ་དེ་ཉུང་རུ་འགྲོ་གི་ཡོད་རེད། འོ་དེ། ཨ་ནི་ཤེས་བཞིན་བསྲུང་བ། ཤེས་བཞིན་བྱ་ར་བྱེད་པ། བྱ་ར་བྱེད་པ་ཟེར་དུས་སྒང་ལ་ག་རེ་ཟེར། རང་རང་སོ་སོའི་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བྱེད་པ། སེམས་ཀྱིས་ག་རེ་དྲན་གྱི་འདུག་ཁ་གིས་ག་རེ་བཤད་ཀྱི་འདུག་ལུས་ཀྱི་རྣམ་འགྱུར་ག་འདྲ་ཅིག་འཁྱེར་གྱི་འདུག་འོ་དེ་འདྲའི་བརྟག་པ་བྱེད་པ། དེའི་ནང་ནས་ཀྱང་སེམས་བསྲུང་བ། ཤེས་བཞིན་ཟེར་གྱི་འདུག་ཤེས་བཞིན་བསྲུང་བའི་ལེའུ་ཟེར། འོ་དེ་རེད། དེ་ལྔ་པ་དེ་བྱས། ད་ལེའུ་དྲུག་པ་དེ་བཟོད་པའི་ལེའུ་ཟེར། སྤྱིར་བཏང་གི་ཆ་ནས་འདི་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན། སྤྱོད་པ་ཟེར་དུས་སྒང་འདི་སྐབས་ལ་ཡང་སྤྱོད་པ་ཉམས་ལེན་ལ་གོ་དགོས་རེད། སྤྱོད་པ་ཉམས་ལེན་གྱི་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་གཙོ་བོ་དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་རེད། འོ་དེ། ད་དེ་ཡིན་དུས་སྒང་ལ་ལེའུ་དྲུག་པའི་ནང་ལ་བཟོད་པའི་ལེའུ་བྱས། བདུན་པ་དེ་བརྩོན་འགྲུས་བྱས། བརྒྱད་པ་དེ་བསམ་གཏན་བྱས། དགུ་པ་དེ་ཤེས་རབ་ཀྱི་ལེའུ་བྱས། 10པ་དེ་བསྔོ་བའི་ལེའུ། ད་དེ་འདྲ་ཡིན་པ་ཡིན་ན་ཚུལ་ཁྲིམས་ཀྱི་ལེའུ་དང་སྦྱིན་པའི་ལེའུ་ཟེར་ནས་གསུངས་མ་སོང་ང་ཟེར་ན། སྤྱིར་བཏང་གི་ཆ་ནས་ཕར་ཕྱིན་དྲུག་གི་ནང་ལ་སྦྱིན་པ་ཚུལ་ཁྲིམས་དང་པོ་གཉིས་དེ་ཡོད་རེད་བ་ཟེར་ན། འོ་དེ་སྦྱིན་པའི་ལེའུ་ཟེར་ཡ་དེ་ལོགས་སུ་གསུངས་མ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། སྤྱོད་འཇུག་གི་ལེའུ་དང་པོ་ནས་ད་10པ་བར་དུ་བར་རིགས་བར་རིགས་ལ་ཨ་ནི་སྦྱིན་པ་དེ་ཡང་སེ་ཡང་སེ་གསུང་གི་ཡོད་རེད། དེ་ཡིན་དུས་སྒང་ལ་སྦྱིན་པའི་ལེའུ་ཟེར་ནས་ལོགས་སུ་གསུངས་མ་དགོས་པ་དེ་འདྲ་ཅིག་རེད། ད་འོ་ན་ཚུལ་ཁྲིམས་ཀྱི་ལེའུ་ཟེར་ཡ་ཅིག་ཡང་ལོགས་སུ་གསུངས་མ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་། ད་གིན་ལེའུ་4པ་དང་5པ་གཉིས་ཀྱི་སྐབས་ལ་བག་ཡོད་ཀྱི་ལེའུ། ཤེས་བཞིན་བསྲུང་བའི་ལེའུ་ཟེར་ནས་འགྲོ་སོང་བ་ཟེར། འོ་ཚུལ་ཁྲིམས་སྲུང་ཐབས་དེ་ལ་དེ་ལས་ལོགས་སུ་ཡོད་མ་རེད་ཟེར། དེ་ཡིན་དུས་སྒང་ལ་དེ་ལས་ལོགས་སུ་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་གསུང་དགོས་ཀྱི་མ་རེད། འོ་ཚུལ་ཁྲིམས་ཀྱི་ལེའུ། སྦྱིན་པའི་ལེའུ། ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་ལོགས་སུ་མ་གསུངས་པ་མ་གཏོགས་གཞན་ཕར་ཕྱིན་ལྷག་མ་ཚང་མ་གི་ལེའུ་དེ་ཟུར་དུ་ཟུར་དུ་གསུངས་ཡོད་རེད་ཟེར། ད་ལས་ཅིག་བསྟན་བཅོས་འདི་གི་འགྲོ་སྟངས་འདྲ་བོ་བྱས་ན་དེ་འདྲའི་ཅིག་བྱས། ད་ང་ཚོ་སྐབས་སུ་བབ་པ་ག་རེ་རེད་ཟེར་དུས་སྒང་ལ། སྦྱིན་པའི་ལེའུ་དེ་བྱས། མ་རེད། ག་རེ་ཟེར། བཟོད་པའི་ལེའུ་དེ་བྱས། རེད་བ། སྤྱིར་བཏང་གི་བྱས་ནས་ང་རང་ཚོ་ག་འདྲ་འདྲ་བོ་ཅིག་ཞུ་དགོས་ཀྱི་རེད་ཟེར་དུས། སྤྱིར་བཏང་གི་བྱས་ནས་ང་རང་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་རང་བཞིན། དེ་འདྲའི་ཆགས་བསྡད་ཡོད་རེད་བ། རེད་བ། ད་འོ་ན་ང་ཚོ་བདེ་བ་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ཡོང་དགོས་རེད་ཟེར་དུས། ལུས་ཚོར་ལ་བརྟེན་པའི་བདེ་སྡུག་ཅིག་སེམས་ཚོར་ལ་བརྟེན་པའི་བདེ་སྡུག་ཅིག་ཡོང་གི་ཡོད་རེད། དེའི་ནང་ནས་ལུས་ཚོར་བདེ་སྡུག་དེ་གཙོ་ཆེ་ཤོས་ང་ཚོ་དེ་རིང་སང་ཉིན་མིའི་འདུ་ཤེས་འཁྱེར་སྟངས་ཀྱི་ནང་ལ་ཡང་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་གང་འདོད་པའི་བདེ་བ་སྒྲུབ་སྟངས་དེ་ལ་ཡང་ངེས་པར་དུ་སོ་སོ་ལ་ཅིག་རྒྱུ་དཔལ་འབྱོར་འདྲ་བོ་དང་པེ་ཤག་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་ཅིག་སོ་སོ་ལ་གང་འདོད་པའི་བདེ་བ་དེ་ཚང་མ་ཡོང་གི་རེད་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་འདུ་ཤེས་ཅིག་ཡོད་རེད། དེ་ལ་བརྟེན་ནས་ཀྱང་སོ་སོ་ལ་གང་འདོད་པའི་བདེ་བ་ཅིག་བྱུང་ཐུབ་ཀྱི་ཡོད་རེད། དེ་བདེ་བ་དེ་གཙོ་བོ་ལུས་ཚོར་ལ་བརྟེན་པའི་བདེ་བ་དེ་ཡོང་ཐུབ་ཀྱི་ཡོད་རེད། ལུས་ཚོར་ལ་བརྟེན་པའི་བདེ་བ་དེ་ཡོང་ཐུབ་ཀྱི་རེད། འོ་ན་སེམས་ཚོར་ལ་བརྟེན་པའི་བདེ་བ་དེ་ཏག་ཏག་ཡོང་ཐུབ་ཀྱི་རེད་ཟེར་ན་དེ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་ཡོད་མ་རེད། སེམས་ཚོར་ལ་བརྟེན་པའི་བདེ་བ་དེ་ག་འདྲ་བྱས་ནས་ཡོང་དགོས་རེད། རང་རང་སོ་སོ་གི་ནང་ལོགས་བསམ་བློ་བཏང་ཕྱོགས་ཅིག་གི་ཐོག་ནས་ཁོ་ཡོང་དགོས་ཡ་ཅིག་རེད་མ་གཏོགས། ཅིག་དཔལ་འབྱོར་འདྲ་བོ་དང་དེ་འདྲ་ཡོད་པ་ཙམ་གྱིས་རྩ་བ་ཉིད་ནས་ཡོང་ཐུབ་ཡ་ཅིག་མ་རེད། འོ་དེ་འདྲ་ཅིག་འོ་ན་ད་དེ་མ་ཡོང་པ་ཡིན་ན་དེ་གི་ཐབས་ལམ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་སྤྱིར་བཏང་གི་ཆ་ནས་ཆོས་ཟེར་ཡ་ཅིག་དར། དེ་ཡང་མི་འཛམ་བུ་གླིང་འདི་སྒང་ལ་ཡང་མི་དུང་ཕྱུར་70་ལྷག་ཙམ་བརྩི་གི་འདུག་དེ་ནང་ལ་ཡང་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཕྱོགས་གཉིས་ཅིག་ཆོས་ཁས་ལེན་མཁན་དེ་ནང་ལ་ཆོས་ལུགས་དེ་ལ་འདྲ་མི་འདྲ་དེ་ནི་མང་པོ་ཅིག་ཡོད་རེད། སྟོན་པ་འདྲ་མི་འདྲ། ཨ་ནི་དེ་གི་བསྟན་པའི་ལྟ་གྲུབ་འདྲ་མི་འདྲ། ཆོས་འདྲ་མི་འདྲ་ཅིག་བསྟན་བཞག་ཡོད་རེད། འོ་ན་དེ་ཚོ་ཚང་མ་དེ་གི་དོན་དག་གཙོ་བོ་ག་རེ་རེད་ཟེར་དུས་ང་ཚོ་གང་འདོད་པའི་བདེ་བ་དེ་སྒྲུབ་པའི་ཐབས་ལམ་ཅིག་ལ་ད་དེ་འདྲའི་འདྲ་མི་འདྲ་ཅིག་ལ་བརྟེན་གི་ཡོད་རེད་ཟེར་དེ་གོ་དགོས་རེད་ཟེར། འོ་ན་སྟོན་པ་མི་འདྲ་བ་དང་ལྟ་བ་མི་འདྲ་བ་ལྟ་གྲུབ་མི་འདྲ་བ་མང་པོ་ཅིག་ཡོང་དགོས་ཡག་གི་ཅིག་དགོས་པ་འདྲ་བོ་ག་རེ་རེད་ཟེར། འོ་ནམ་རྒྱུན་ངས་དཔེ་འདྲ་བོ་དེ་འདྲ་ཅིག་བཞག་གི་ཡོད། རྣམ་པ་ཚོ་ལ་ཅིག་ཕན་སོང་ན་འགྲིག་གི་འདུག་ཡ། དཔེར་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་སྨན་པ་འདྲ་མི་འདྲ་ཅིག་དགོས་ཀྱི་འདུག་ཨ་ཟེར། རེད་བ་ཡ། སྨན་པ་འདྲ་མི་འདྲ་ཅིག་ཡོད་པ་ཙམ་དུ་མ་ཟད་སྨན་འདྲ་མི་འདྲ་ཅིག་བཟོ་དགོས་ཀྱི་འདུག་ཨ་ཟེར། དེ་ག་རེ་བྱས་རེད་ཟེར་དུས་སྒང་ལ། ཨོ། ན་ཚ་འདྲ་མི་འདྲ་ཅིག་འདུག་ནད་པ་འདྲ་མི་འདྲ་ཅིག་འདུག་ཟེར། དེ་ལ་བསྟུན་ནས་སྨན་འདྲ་མི་འདྲ་དགོས་ཀྱི་རེད། སྨན་པ་འདྲ་མི་འདྲ་དགོས་ཀྱི་རེད་ཟེར། འོ་དེ་དཔེ་དེ་དཔེ་བྱས། དཔེ་དེ་དོན་ལ་ཚུར་སྦྱར་འོང་དུས་སྒང་ལ། སྟོན་པ་འདྲ་མི་འདྲ་ཡོད་པ་དེ་སྨན་པ་དང་གཅིག་པ་བྱས། སྟོན་པས་གང་གསུངས་པའི་ཆོས་དེ་ལ་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་སྨན་དང་གཅིག་པ་བྱས། རེད་སོང་། སྨན་དང་གཅིག་པ་བྱས། ང་རང་ཚོ་རང་རང་སོ་སོ་གང་ཟག་རང་རང་སོ་སོ་སྟོན་པའི་རྗེས་འཇུག་དེ་ཚོ་ནད་པ་དང་གཅིག་པ་བྱས། འོ་དེ་འདྲ་ཅིག་ལ་བསམ་བློ་འཁྱེར་བ་ཡིན་ན་ག་རེ་རེད་ཟེར་དུས། ཁོ་ཅི་ཅི་ཅི་ཡེ་ཤུ་རེད། ཁོ་ཁ་ཆེ་རེད། ཅི་ཅི་ང་ཚོ་སེམས་ཀྱི་ཐོག་ལ་འདུ་ཤེས་འཛིན་སྟངས་ཀྱི་ཐོག་ལ་ཡ་ཅིག་ཕར་རྒྱང་རིང་པོ་མ་འགྲོ་བ་ཅིག་ཚང་མ་ལ་ཡ་ཅིག་ཚུར་ག་རེ་ཟེར་འདུག་ཨོ་ད་དེ་དངོས་གནས་དྲང་གནས་ཁོ་ཕན་ཚུན་ཅིག་ཕན་མཁན་ཅིག་ལ་ཕན་ག་རེ་ཟེར་ཕན་ས་གང་ཟག་ཅིག་ཏན་ཏན་ཡོད་རེད་བསམ་མ་རེད། དཔེར་ན་མགོ་སྨན་འདྲ་བོ་ཡིན་ན་ཁོ་མགོ་ན་ཚ་ཡོད་མཁན་དེ་ལ་མགོ་སྨན་གྱིས་ཏག་ཏག་ཕན་གི་རེད། གྲོད་ཁོག་ན་བསྡད་མཁན་ཅིག་ཡོད་ན་ཁོ་གྲོད་ཁོག་སྨན་དེ་གིས་གྲོད་ཁོག་ལ་ཕན་གི་རེད་མ་གཏོགས་ཚང་མ་དེ་ལ་གྲོད་ཁོག་སྨན་རྐྱང་རྐྱང་སྤྲད་བཞག་པ་ཡིན་ན་མགོ་ན་ཚ་ཡོད་བསྡད་མཁན་ཅིག་ལ་གྲོད་ཁོག་སྨན་གྱིས་ཕན་པ་ཡོད་མ་རེད་བ། རེད་བ་ཡ། འོ་དེ་དང་གཅིག་པ་བྱས་ནས་ཁོ་སྟོན་པ་འདྲ་མི་འདྲ་གི་རྗེས་འཇུག་འདྲ་མི་འདྲ་དེ་ཚོ་ནད་པ་དང་གཅིག་པ་རེད། རང་རང་སོ་སོ་གི་ཁམས་དང་མོས་པ་དང་འོ་དེ་འདྲ་ལ་བསྟུན་ནས་སྟོན་པ་འདྲ་མི་འདྲ་གསུངས་པའི་དེ་འདྲ་གི་ཆོས་ལུགས་དེ་ཚོ་ལ་ཆོས་ལུགས་དེ་ཚོ་གིས་སེམས་ཅན་འདྲ་མི་འདྲ་ཅིག་ལ་ཕན་གི་ཡོད་རེད། དེ་ཡིན་དུས་གོང་ལ་གོང་ས་མཆོག་ང་རང་ཚོ་ལ་ག་དུས་ཡིན་ན། དེ་ནས་ཆོས་ལུགས་འདྲ་མི་འདྲ་དང་དེ་ཚོ་ལ་ཕན་ཚུན་ནང་ཕན་ཚུན་ལ་འཆམ་པོ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། ཨ་ནི་དཔེ་དེ་ཚོ་ཡིན་ན་མི་དུང་ཕྱུར་མང་པོ་ལ་ཕན་གི་ཡོད་རེད་ཟེར་ཡ་དེ་ད་དངོས་གནས་དྲང་གནས་དཔེ་གདམས་ངག་ཐུན་མོང་མ་ཡིན་པ་ཅིག་རེད་བ། འོ་དེ་འདྲ་ཅིག་རེད། ད་དེའི་ནང་ནས་ཀྱང་ག་རེ་རེད་ཟེར་དུས་གང་ང་ཚོ་ད་འདི་སྐབས་སུ་བབ་པའི་ཆོས་གང་བྱེད་པ་དེ་ག་རེ་བྱེད་དགོས་རེད། ནང་ཆོས། ཆོས་ཀྱི་ནང་ལ་ཡང་ད་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་འཇུག་གི་ཆོས་དེ་རེད། དེ་ལ་ཡང་ང་ཚོ་ཡང་ནང་ཆོས་ཟེར། ཨ་ནི་ཕྱི་རོལ་པའི་ཆོས་ནང་པའི་ཆོས་ཟེར་དེ་ཡང་ཕྱི་རོལ་པའི་ཆོས་དེ་ཅིག་དམན་པ་འདྲ་བོ་དེ་འདྲའི་མ་ལྟ་བ་བྱེད། ད་ལྟ་འདིའི་སྐབས་ལ་ཡང་ནང་ཆོས་ཞེས་པའི་སྐབས་ནང་ཟེར་ཆོས་ནང་ཟེར་དུས་གང་ཕྱི་ལུས་ངག་གཉིས་དང་ནང་བསམ་བློ་དེ་གསུམ་གྱི་ནང་ནས་གཙོ་ཆེ་ཤོས་དེ་ག་རེ་ཟེར། ནང་བསམ་བློ་དེ་བཟོ་བཅོས་རྒྱག་པའི་ཐབས་ལམ་ཅིག་ལ་ཡང་ནང་ཆོས་ཟེར་ནས་གོ་ན་དཔེ་ཡག་པོ་འདུག་ཟེར། རེད་སོང་། ནང་བསམ་བློ་དེ་ང་ཚོ་ག་རེ་རེད་ཟེར་དུས་ནང་བསམ་བློ་ཆོས་ཟེར་དེ་སྤྱིར་བཏང་གི་ཆ་ནས་རྒྱ་གར་སྐད་ཀྱི་ཐོག་ལ་ཡང་ཆོས་ཟེར་དེ་ལ། ཨ་ནི་ད་ལྟ་ག་རེ་ཟེར་དྷརྨ་ཟེར་ཅིག་ཡོང་གི་འདུག་དེ་ག་རེ་ཟེར་དུས་སྒང་ལ་འཛིན་པ། འཛིན་པ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ཁོ་སྡུག་བསྔལ་དང་དེ་འདྲའི་གི་ལ་ལྷུང་མ་བཅུག་པ་བྱས་ནས་ཡང་འཛིན་པར་བྱེད་པས་ན་ཡང་འཛིན་པ་གོ་ཡ་གཅིག་བྱས། ད་ལྟ་འདི་ག་ང་ཚོ་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ཆོས་ཟེར་ཡ་དེ་ཟེར་གོ་ད། ད་ཡང་ཆོས་ཟེར་དུས་སྒང་ལ་ཆོས་ཟེར་ཡ་དེ་བཅོས་པའི་དོན་ལ་གོ། ཆོས་ཟེར་དུས་བཅོས་པ། ག་རེ་བཅོས་དགོས་རེད་ཟེར་དུས་སྒང་ལ་ང་རང་ཚོ་རང་རང་སོ་སོ་གི་ལུས་ངག་ཡིད་གསུམ་བཟོ་བཅོས་རྒྱག་དགོས་ཀྱི་རེད། བཟོ་བཅོས་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས། ཨོ་ང་རང་ཚོ་ཐོག་མེད་ནས་གོམས་ཆ་འདི་ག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 ་མང་པོ་ཅིག་ད་ལྟའི་གནས་སྐབས་ལ་སོ་སོ་མི་ལ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་སྐད་ཆ་འདྲ་མི་འདྲ་སྣ་ཚོགས་ཅིག་བཤད་འོང་འདུག་ཨ་ཟེར། སོ་སོ་གི་ཅིག་ཀུན་སློང་དང་དེ་ཙམ་མེད་པ་ཡིན་ན་ཁ་གི་དཔེ་སྡུག་ག་འདྲ་མང་པོ་ཅིག་ཤོར་འགྲོ་ཡ་དེ་སྔ་མའི་གོམས་ཆ་མང་པོ་ཅིག་ཡོད་པའི་དབང་གིས་ཤོར་གི་ཡོད་རེད་ཟེར། ཡང་སྒོས་ལྷག་པར་ཅན་དུ་ལུས་ངག་ཡིད་གསུམ་གྱི་ནང་ནས་ནང་བསམ་བློ་དེ་ལ་ཡང་ག་རེ་ཟ། བཟོ་བཅོས་ཅིག་ཐེབས་མ་ཐུབ་པ་ཡིན་ན་ལུས་ངག་གཉིས་བཟོ་བཅོས་དེ་ནམ་ཡང་ཐེབས་ཡ་ཡོད་མ་རེད། འོ་དེ་ནི་ནང་ཆོས་ཞེས་པའི་སྐབས་སུ་ནང་བསམ་བློ་དེ་བཟོ་བཅོས་བྱེད་པའི་ཐབས་ལམ་ཅིག་ལ་ཡང་ནང་ཆོས་ཟེར་ནས་གོ་ན་ཡག་འདུག་ད་ང་རང་ཚོ་ཡང་བསམ་བློ་ཅིག་བཏང་ནས་ནང་ཆོས་དེ་ནང་བསམ་བློ་དེ་བཟོ་བཅོས་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་རེད། ངོ་། ནང་བསམ་བློ་དེ་བཟོ་བཅོས་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ང་རང་ཚོ་ད་ང་དང་ང་ཞེས་བྱ་བའི་གང་ཟག་གི་ནང་གི་བསམ་བློ་དེ་དྲང་པོ་ཁྱོན་ནས་ཡོད་མ་རེད། དྲང་པོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་སོ་སོ་དཔེ་ཅིག་ང་དང་ང་ཡི་གཉེན་དང་ང་ཡི་ཅིག་ཟེར་དུས་སྒང་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱེད། དེ་ཚོ་ལ་ཡ་ཅིག་བཟང་པོ་དང་ཡག་ག་དང་མང་པོ་དང་ཅི་ཅི་ཅིག་མ་མ་ཀོ་ཀོ་ཚང་མ་དེ་ཚོ་ལ་དགོས་ཟེར། ཨ་ནི་སོ་སོ་མ་དགའ་ས་གི་དགྲ་དེ་ལ་མཐའ་གཅིག་ཏུ་དཔེ་སྡང་ཞིག་བྱེད། མ་དགའ་བ་ལྟ། དེ་ཚོ་ལ་དཔེ་སྡུག་པོ་དང་དཔེ་ཅིག་ག་ཚོད་སྡུག་སྡུག་ཡོང་ན་དཔེ་དགའ་བ་དང་དེ་འདྲ་བྱེད་འོ་རེད་ཟེར། དེ་དྲང་པོ་ཅིག་རེད་པས་ཟེར་ཡོང་དུས་སྒང་ལ། ད་དེ་དྲང་པོ་རེད་མ་རེད་ཟེར་ཏེ། ད་དེ་དྲང་པོ་མ་ཡིན་པ། ད་རྒྱུ་མཚན་དེ་ག་རེ་ཟེར། ང་ཁོ་ལ་དགའ་གི་མི་འདུག་ཟེར། ཁོ་ལ་དེ་ཅིག་ག་རེ་ང་ཁོ་ལ་དགའ་གི་འདུག་ཟེར་དེ་མ་གཏོགས་རྒྱུ་མཚན་མི་འདུག་ཨ་ཟེར། རེད་བ་ཡ། འོ་ན་ད་དེ་འདྲ་ཡིན་པ་ཡིན་ན་དེ་ཁྱོན་ནས་དྲང་པོ་རེད་མི་འདུག་ཟེར། དྲང་པོ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། ཁོ་ང་ཟེར་དུས། ང་ལ་ཡང་བདེ་བ་དགོས་སྡུག་བསྔལ་མ་དགོས་པ་ག་རེ་བྱས་རེད་ཟེར། ཨོ། ང་ཁེ་བཟང་འདོད་དགོས་འདུག་གྱོང་རག་ན་འགྲིག་གི་མི་འདུག་ཟེར། ང་ལ་ཚོར་བ་བདེ་སྡུག་སྐྱེ་གི་འདུག་ཟེར། དོན་དག་དེ་རེད་ཟེར། ཨོ་དེ་ཡིན་ན། ཁྱེད་རང་གི་མ་དགའ་ས་དེ་ལ་ཁྱོད་རང་དང་གཅིག་པ་རེད་ད་ཟེར། ཁོ་ལ་ཡང་དེ་ནས་དཔེ་ཚོར་བ་བདེ་སྡུག་སྐྱེ་ཡ་ཡོད་པ་གཅིག་པ། ཨ་ནི་ཁེ་བཟང་འདོད་དགོས་རེད་གྱོང་མི་འདོད་མཁན་ཅིག་རེད་འདུག་ཨ་ཟེར། ཨོ་དེ་ནི། མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་དཔེ་ཕྱོགས་རིས་འདྲ་བོ་དེ་འདྲའི་མང་པོ་ཅིག་བློ་དྲང་པོ་མེད་པ་ཅིག་ཡོང་གི་རེད། དེ་བཟོ་བཅོས་རྒྱག་པའི་ཐབས་ལམ་འདི་ལ་ད་ག་རེ་རེད་ཟེར་དུས་སྒང་ལ་ཁོ་ནང་ཆོས་ཞེས་པའི་ནང་བསམ་བློ་དེ་བཟོ་བཅོས་རྒྱག་པའི་ཐབས་ལམ་ཅིག་ལ་ནང་ཆོས་ཟེར། དེའི་ནང་ནས་ཀྱང་ད་ལྟ་སྐབས་སུ་བབས་པའི་ང་རང་ཚོ་སློབ་སྦྱོང་བྱེད་ས་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་གསུངས་བཞག་པའི་ཆོས་ལུགས་དེ། དེ་གི་ཐོག་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་གཞན་དག་དང་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་པའི་ནང་བསམ་བློ་དེ་བཟོ་བཅོས་གཏང་དགོས་ཡ་གི་རྒྱུ་མཚན་ནས་རྒྱུ་མཚན་རྒྱུ་མཚན་ནས་རྒྱུ་མཚན་བཏོན་ནས་མང་པོ་ཅིག་གསུངས་བཞག་གི་ཡོད་རེད། མ་གཏོགས་ཁྱེད་རང་དེ་འདྲས་བྱེད་མ་བྱེད་ན་དཀོན་མཆོག་ཐུགས་མཉེས་གི་མ་རེད། ཁྱོད་རང་དེ་རིགས་ཅིག་བྱས་བཞག་ན་ངན་སོང་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དེ་ཙམ་རྒྱུ་མཚན་མ་རེད། འོ་དེ་དེ་འདྲས་ཅིག་གསུང་གི་རེད། ད་དེ་གི་དེ་ནི་ཐབས་ལམ་འདི་ལ་ག་རེ་དགོས་ཀྱི་རེད་ཟེར། ད་དེ་གི་ཐབས་ལམ་འདི་ལ་དཔེར་ན་ནང་བསམ་བློ་བཟོ་བཅོས་བཏང་བ་ལ་ད་ག་རེ་གཙོ་བོ་ག་རེ། ང་རང་ཚོ་ཅིག་སྡུག་བསྔལ་འདྲ་མི་འདྲ་དང་རྙོག་དྲ་འདྲ་མི་འདྲ། དཔེར་ན་མི་བར་ལ་ཡ་ཅིག་མ་མཐུན་པ་མང་པོ་ཅིག་ཡོང་ཡ་དེ་གཙོ་ཆེ་ཤོས་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ་གཙོ་ཆེ་ཤོས་གནས་སྟངས་ཅིག་མ་ཤེས་པའི་དབང་གིས་ཡོང་གི་རེད་ཟེར། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཟེར། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་སོ། འོ་དེ་རེད། འཇིག་རྟེན་ན་ཅིག་མི་འདོད་པ་འདྲ་མི་འདྲ་བྱུང་ཡ་དང་། མི་གཉིས་ཀྱི་བར་ལ་རྩོད་པ་ཤོར་ཡ་ལ་སོགས་པ་ད་དེ་འདྲ་གི་འདྲ་མི་འདྲ་ཚང་མ་དེ་གཙོ་ཆེ་ཤོས་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར། གཙོ་ཆེ་ཤོས་དེ་མི་ཤེས་པ་ཅིག་ལ་བརྟེན་ནས་བྱུང་གི་རེད། གནས་སྟངས་ཅིག་མ་ཤེས་པའི་དབང་གིས་བྱུང་བ་རེད། དེ་དངོས་གནས་རེད་འདུག་ཨ་ཡ། ང་ཚོ་དཔེར་ན་ཅིག་མི་གཉིས་རྩོད་པ་ཤོར་བ་ཡིན་ན། ཕར་ཕྱོགས་དེ་ཅིག་གཞི་གཅིག་གི་མགོ་ལ་རྩོད་པ་ཤོར་བ་ཡིན་ན་དེའི་གནས་སྟངས་ཅིག་མ་ཤེས་པའི་དབང་གིས་ཁོ་གཉིས་རྩོད་པ་ཤོར་འགྲོ་གི་རེད། མ་གཏོགས་གཉིས་ཆ་གི་ཕྱོགས་གཉིས་ཆ་གི་གནས་སྟངས་དེ་ཡག་པོ་ཅིག་ཤེས་དགོས་ན་རྩོད་པ་ཤོར་དགོས་ཡ་གི་རྒྱུ་རྐྱེན་ཡོང་དགོས་མ་རེད། རེད་བ་ཡ། འོ། དེ་ནི་གང་ལ་ག་རེ་རེད་ཟེར་དུས། འོ། ཅིག་གནས་སྟངས་ཅིག་མ་ཤེས་པའི་དབང་གིས་ད་ང་ཚོ་ལ་དཔེ་རྙོག་དྲ་ཚང་མ་དེ་དེ་ལ་བརྟེན་ནས་ཡོང་དགོས་རེད། གནས་སྟངས་ཅིག་ཡག་པོ་ཅིག་ཤེས་སོང་པ་ཡིན་ན་རྙོག་དྲ་ཡོང་ཡ་ཡོད་མ་རེད། འོ་ན་ད་དེ་འདྲའི་གི་གནས་སྟངས་མ་ཤེས་པ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་མི་ཤེས་པ་ཟེར་དེ། དེ་མེད་པ་བཟོ་བ་ལ་ད་ང་ཚོ་ཅིག་སྨོན་ལམ་རྒྱབ་ཕྱག་མཆོད་འབུལ་བྱེད་དེ་འདྲ་བྱས་ནས་དེ་སེལ་ཐུབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་སེལ་ཐུབ་ཀྱི་མ་རེད། འོ་ན་དེ་ག་རེ་ལ་བརྟེན་ནས་སེལ་དགོས་རེད། གང་ཞིག་མཐོང་བས་དེ་ལྡོག་པ། ག་རེ་ཤེས་ན་དེ་མེད་པ་བཟོ་ཐུབ་ཀྱི་རེད་གསུང་གི་འདུག་ཨ་ཡ། གང་ཞིག་མཐོང་བས་དེ་ལྡོག་རང་རང་སོ་སོ་གི་ཅིག་གི་རྨོངས་པ་མ་རིག་པ་མི་ཤེས་པ་དེ་ག་རེ། ཐབས་ལམ་ག་རེ་ཞིག་ལ་བརྟེན་ནས་མེད་པ་བཟོ་དགོས་ཀྱི་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ཨོ། གནས་སྟངས་ཡག་པོ་ཅིག་ཤེས་དགོས་ཀྱི་རེད། ཆོས་རྣམས་ཀྱི་གནས་སྟངས་དེ་ཤེས་སོང་པ་ཡིན་ན། ད་རང་རང་སོ་སོ་གི་མི་ཤེས་པ་ཟེར་དེ་མེད་པ་ཆགས་འགྲོ་གི་རེད། མི་ཤེས་པ་ཟེར་དེ་མེད་རྩ་བ་དེ་ཁོ་རང་མེད་མི་ཤེས་པ་དེ་མེད་པ་ཆགས་སོང་པ་ཡིན་དེ་ལ་བརྟེན་ནས་ཆགས་སྡང་ཟེར་དེ་མེད་པ་ཆགས་འགྲོ་གི་རེད། ཆགས་སྡང་ཟེར་དེ་མེད་པ་ཆགས་སོང་པ་ཡིན་ན་ཆགས་སྡང་ལ་བརྟེན་པའི་ལས་དེ་མེད་པ་ཆགས་འགྲོ་གི་རེད། ཆགས་སྡང་ལ་བརྟེན་པའི་ལས་དེ་མེད་པ་ཆགས་སོང་པ་ཡིན་ན་སོ་སོ་ལ་སྡུག་བསྔལ་མྱོང་ཟེར་དེ་ཡོང་གི་མ་རེད། འོ་དེ། ཁོ་མ་འབྲེལ་བ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཞིག་ལ་བསམ་བློ་བཏང་དགོས་འདུག་རེད་བ་ཡ། རྒྱུ་དེ་མེད་ན་འབྲས་བུ་ཡོང་ཞིང་དཔེར་ན་ང་ཚོ་འབྲུ་འདྲ་བོ་སོ་སོ་གྲོ་འདྲ་བོ་དང་ནས་འདྲ་བོ་བཏབ་དགོས་པ་ཡོད་པ་ཡིན་ན། ཁོ་ས་བོན་དེ་བཏབ་བཞག་པ་ཡིན་ན་ཁོ་ཏག་ཏག་མྱུ་གུ་དེ་དེ་ཆུ་དང་ལུད་འཕྲད་ཡོང་པ་ཡིན་ན་ཁོ་ཏག་ཏག་མྱུ་གུ་སྐྱེ་ཡོང་འདུག་ས་བོན་དེ་ཁོ་དེ་ནས་ཡང་ན་ས་བོན་དེ་ཚིག་རིས་བཏང་བཞག་པ་ཡང་ན་ས་བོན་དེ་མེད་པ་བཟོ་བཞག་པ་ཡིན་ན་འབྲས་བུ་མྱུ་གུ་དེ་ཡོང་ས་མི་འདུག་ཨ། འོ་དེ་དང་གཅིག་པ་གཅིག་རེད། ཕྱི་ལོགས་ཀྱི་རྒྱུ་འབྲས་ལ་དེ་འདྲ་བྱས་པ་ཡིན་ན་ང་ཚོ་ནང་གི་བསམ་བློ་དང་བདེ་སྡུག་དང་། འོ་ནང་གི་བསམ་བློ་དེ་རྒྱུ་འབྲས་ཀྱི་འབྲེལ་བ་དེ་འདྲ་ཅིག་ཡོང་དགོས་རེད། འོ་ད་དེ་འདྲ་ཅིག་གསུང་དགོས། དཔེར་ན་ང་ཚོ། དཔེར་ན་སོ་སོ་ཀ་ཁ་ག་ང་མི་ཤེས་པའི་རྨོངས་པ་དེ་ག་རེ་ལ་བརྟེན་ནས་སེལ་དགོས་ཀྱི་རེད། སོ་སོ་དགེ་རྒན་ཡག་པོ་རག་པ་དེ་ཙམ་གྱིས་སེལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འོ་ཀ་ཁ་ག་ང་མི་ཤེས་པ། ཀ་ཁ་ག་ང་ལ་རྨོངས་པའི་མི་ཤེས་པ་དེ་སེལ་བ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས། འོ་རང་རང་སོ་སོ་ཀ་ཁ་ག་ང་ཤེས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་འདུག་ཟེར། དེ་སྐྱེ་ཐབས་དེ་ག་རེ་བྱེད་དགོས་འདུག་ཟེར་དུས་རང་རང་གི་སོ་སོ་ཀ་ཁ་ག་ང་ཟེར་ནས་སྦྱངས་ནས་ཤེས་པ་བྱེད་དགོས་ཀྱི་རེད་མ་གཏོགས་ཀ་ཁ་ག་ང་རང་རང་གི་སོ་སོ་ག་མ་སྦྱངས། ད་རྒན་ལགས་ཡག་པོ་ཅིག་རག་སོང་། ཀ་ཁ་ག་ང་དེ་འདྲའི་དཔེ་མཁས་པ་རྒན་ལགས་དཔེ་ཡག་པོ་ཅིག་རག་སོང་། ད་ཡིན་ན་དཔེ་ང་དཔེ་ཀ་ཁ་ག་ང་ཤེས་ཀྱི་རེད་ཟེར་ནས་བསྡད་བསྡད་པ་ཡིན་ན་ཕན་གྱི་མི་འདུག་ཨ་ཡ། སོ་སོ་ཉིད་དེ་ཉིད་འཁྱམས་དེ་འཁྱམས། རྒན་ལགས་ཡག་པོ་ཅིག་རག་སོང་བསམ་ནས་བསྡད་བསྡད་ན་ཕན་གྱི་མ་རེད། ད་རང་རང་སོ་སོ་ཀ་ཁ་ག་ང་དེ་སྦྱང་དགོས་ཀྱི་རེད། སྦྱངས་ན་ཀ་ཁ་ག་ང་ཤེས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཡོང་གི་རེད། དེ་སྐྱེས་སོང་པ་ན་ཀ་ཁ་ག་ང་མི་ཤེས་པ་རྨོངས་པ་དེ་སེལ་འགྲོ་གི་རེད། འོ་དེ་དཔེ་བྱས། ད་དོན་ལ་ཚུལ་སྦྱར་འོང་དུས་གང་ལ་དོན་དག་ག་རེ་ང་ཚོ་གནས་ལུགས་ལ་རྨོངས་པའི་རྨོངས་པ་དེ་སེལ་བ་ལ། གནས་ལུགས་དེ་ཕྱིན་ཅི་མ་ལོག་པར་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་དགོས་འདུག་དེ་སྐྱེ་བ་ལ་གནས་ལུགས་སྟོན་པའི་གཞུང་དེ་ཚོ་ལ་སོ་སོ་དང་པོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ནས་འགྲོ་དགོས་འདུག་འོ་ད་དེ་འདྲའི་ཅིག་གསུང་དགོས་ཡོད་རེད། ད་ང་རང་ཚོ་དེ་འདྲའི་གི་ཡོང་ཡ་དེ་ད་ཅིག་གནའ་སྔ་མོ་ང་ཚོ་མཇལ་མ་མྱོང་བའི་སྐྱེས་ཆེན་དམ་པ་དེ་ཚོ་དམིགས་བསལ་གྱི་ཅིག་མཚན་གཞི་བཟུང་དགོས་ཀྱི་མ་རེད། ད་དེ་རིང་སང་ཉིན་ང་རང་ཚོ་ཞལ་མཇལ་རྒྱུ་ཡོད་པ་གསུང་ཐོས་རྒྱུ་ཡོད་པ། ད་གོང་ས་མཆོག་གི་ག་དུས་ཡིན་ན་ད་ཐེངས་མང་པོ་གསུངས་ཚར་བ་ཡ། དེ་ནས་མི་མང་པོ་ང་ལ་ཡ་ད་ཁོ་པའི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་ཅི་ཅི་ཅི་མང་མང་ཁོ་ཁོ་ཅིག་མང་པོ་ཅིག་བཤད་དགོས་རེད། ང་དེ་འདྲའི་སྐད་བསྐུལ་གྱི་མེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན། ཡིན་ན་ཡང་ང་རང་དེ་འདྲའི་དཔེ་ཆུང་ཆུང་དུས་ནས་ད་ལྟ་བར་དུ་ད་ལོ་60་70་དེ་འདྲ་ཅིག་ལ་ཡ། སངས་རྒྱས་བཅོམ་ལྡན་འདས་ནས་ཕར་མར་བརྒྱུད་ནས་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་འདྲ་གི་སྔོན་པོ་སྐྱེས་ཆེན་དམ་པ་དེ་ཚོ་གིས་གསུངས་པའི་ད་གཞུང་ཆེན་པོ་དེ་ལ་སོ་སོ་གི་གང་ཐུབ་ཐུབ་ཀྱི་དེ་ནས་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་དེ་འདྲ་བྱས་འོང་དུས་གང་ལ། ད་ལྟའི་གནས་སྐབས་ལ་སོ་སོ་གི་སེམས་ཚོར་ལ་ཡ་ཉམས་མྱོང་མང་པོ་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་བདག་མེད་པ་ལ་སོ་སོ་གི་དཔེ་ག་ཚོད་ཐུབ་ཐུབ་ཀྱི་གོམས་འདྲིས་ལོ་ནས་ལོ་བསྟུན་ནས་དེ་འདྲ་བྱས་འོང་དུས་པའི་སྐབས་ལ་ད་ལྟའི་གནས་སྐབས་ལ་སོ་སོ་གི་རྒྱུད་ལ་ཡ། འདོད་པའི་ཉོན་མོངས་རགས་པ་ཕལ་ཆེར་མངོན་དུ་གྱུར་གྱི་མི་འདུག་གསུངས་སོང་ཡ། གསུང་ཆོས་ལ་ཁ་སང་གསུང་ཆོས་ལ། ད་དེ་ང་ཚོ་ལ་རྟགས་མཚན་ག་རེ་བསྟན་དགོས་རེད་ཟེར་དུས་གང་། ཁྱེད་རང་ཚོ་ཡང་དེ་ནང་བཞིན་གྱི་དེ་ཐོས་པ་བྱས་བསམ་པ་བྱས་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ན་ཏན་ཏན་རང་རང་སོ་སོ་ལ་གང་དཀའ་ལས་སྤྲད་བསྡད་མཁན་གྱི་ཆགས་སོགས་ཉོན་མོངས་དེ་མེད་པ་ཆགས་ཡོད་རེད། འོ། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རང་རང་གི་དཔེ་སོ་སོ་ག་རེ་ག་ཚོད་གོམས་འདྲིས་བསྟེན་ཡོང་དུས་གང་ལ། འོ། དེ་ལ་བརྟེན་ནས་ཀྱང་སོ་སོ་ཅིག་ད་ཅིག་ག་རེ་ཟེར་དགོས། དེ་ལ་བརྟེན་ནས་སོ་སོ་ཚེ་འདི་ལ་ཡིན་ན་སོ་སོ་གྲོགས་པོ་ཡང་མང་པོ་རག་གི་འདུག་སོ་སོ་ལ་ཅིག་དགའ་མཁན་དང་དེ་འདྲའི་མང་པོ་རག་གི་འདུག་སོ་སོ་ཅིག་འདི་དཀའ་ལས་འགྲོ་འོང་ན་སེམས་ལ་དཀའ་ངལ་འགྲོ་དེ་འདྲ་ཡོང་གི་མི་འདུག་འོ། ད་དེ་འདྲའི་མང་པོ་ཅིག་གསུང་གི་འདུག་ཡ། འོ་དེ་འདྲ་གསུངས་པའི་གསུངས་དུས་གང་ལ་ཡ་ང་རང་ཚོ་སྔ་མ་དེ་ནས་མཇལ་མ་མྱོང་བའི་དེ་སྐྱེས་ཆེན་དེ་ཚོ་དེ་འདྲའི་གི་ཅིག་མཚན་གཞི་དང་དེ་འདྲའི་བརྩི་དགོས་མོད། ནང་ཆོས་ལ་སྦྱངས་པ་བྱས་ནས་གྲུབ་འབྲས་དེ་འདྲའི་སྟོན་གྱི་ཡོད་པ་ཅིག་གི་མི་མཚན་གཞི་གཅིག་རག་ཡོང་གི་རེད། དེ་རག་ཡོང་དུས་གང་ལ་ད་ང་རང་ཚོ་ཡ་འོ་ད་དངོས་གནས་དྲང་ནས་ང་རང་ཚོ་ཡ་གང་ཐུབ་ཅི་ཐུབ་ཀྱི་དེ་འདྲ་ཅིག་བྱས་པ་ཡིན་ན་ཏན་ཏན་ཡོང་རྒྱུ་ཡོད་པ་དེ། ཁོང་རང་གིས་གསུང་གི་འདུག་ཡ། ད་དེ་འདྲའི་ཅིག་ཆགས་འདོད་པའི་ཉོན་མོངས་ཟེར་དུས་གང་ལ། ང་ཚོ་ད་ལྟའི་གནས་སྐབས་ལ་གཟུགས་ལ་ཆགས་པའི་ཆགས་པ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ཆགས་པའི་ཆགས་པ་དང་ཁོང་ཁྲོ་དང་ཕྲག་དོག་ང་རྒྱལ་ལ་སོགས་པ་ཡོང་གི་འདུག་འོ་དེ་ཚོ་ལ་ཟེར་དགོས་རེད་སོང་། དེ་ཚོ་མར་ཆུང་རེ་ཞིག་ཆུང་རེ་དེ་འདྲ་ཅིག་འགྲོ་ཡོང་དུས་གང་ལ། དེ་སྤངས་པའི་སྤངས་པ་ཟེར་ད་ལྟ་བདེན་པ་བཞི་གི་ནང་ནས་འགོག་བདེན་ཟེར་ཡ་དེ་ཏན་ཏན་ཐོབ་ཀྱི་ཡོད་པ་དེ་ཧ་གོ་ཡོང་གི་འདུག་གསུངས་འདུག་རེད་བ། འོ་དེ་འདྲ་ཞིག་རེད། དེ་ཡིན་དུས་གང་ལ་ད་མདོར་བསྡུས་བཞག་པ་ཡིན་ན་ག་རེ་རེད་ཟེར་དུས་གང་ངས་དེ་རྣམ་པ་ཚོ་ལ་ཅིག་ཞུ་དགོས་ཡ་ཅི་ད་ག་བྱས་ནས་ད་འདི་ཡོད་གི་སོང་ས་རེད། ད་ཡིན་ན་ཡང་ད་ང་རང་ཚོ་ཡང་འདི་འདྲའི་གི་ཐོག་ལ་ཡ་ད་ག་ཚོད་སྐྱབས་སུ་མཆི་ད་དེ་ཡིན་ས་རེད་བསམ་པ་འདྲ་མ་ཡིན་པ་རང་རང་སོ་སོ་གི་དེ་དང་དེ་ལ་དང་པོ་ཐོས་པ་བྱས། ཐོས་པའི་དོན་ལ་བསམ་བློ་བཏང་། བསམ་པའི་དོན་དེ་ལ་ཡང་ཡང་གོམས་འདྲིས་བསྟེན། འོ་ད་དེ་བྱེད་དགོས་པ་ད་དཔེ་གལ་ཆེན་པོ་ཞིག་རེད། འོ་དེ་འདྲ་ཞིག་བྱེད། ད་སྐབས་སུ་བབ་པའི་ག་རེ་ཡོད་རེད་ཟེར་དུས་གང་ལ་ད་ང་ཚོ་ད་འདི་ནི་སྤྱོད་འཇུག་དང་འདི་ཚོ་འདི་འདྲ་བྱས་ནས་རང་རང་སོ་སོ་གི་ཐོས་བསམ་སྒོམ་གསུམ་བྱེད་ཡོང་པའི་སྐབས་ལ་ཕར་ཕྱོགས་ཤིག་ལ་ཕར་ལྟ་ནས་མི་དེ་ལ་བསྟེན་འདུག་ཡ་བསྟེན་འདུག་དེ་རྩ་བ་ཉིད་ནས་སྤྱི་གཏོང་བྱེད་དགོས་མ་རེད། སོ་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 ལ་ཚུར་ཁ་ཕྱོགས་ནས་རེད་བ་ཡ། དེ་འདི་ནང་ལ་མར་གསུངས་པ་ནང་བཞིན་དུ་ང་ལ་འདུག་མི་འདུག་བསམ་བློ་ཅིག་བཏང་། འོ་ད་སོ་སོ་ལ་དེ་ཡོད་པ་ཡིན་ན་ད་དེ་གིས་སོ་སོ་ལ་ཁེ་བཟང་སྤྲད་ཀྱི་འདུག་དེ་གིས་སོ་སོ་ལ་དཀའ་ངལ་སྤྲད་ཀྱི་འདུག་དེ་ཚོ་བསམ་བློ་ཅིག་བཏང་། ད་དཀའ་ངལ་ཅིག་སྤྲད་ཀྱི་ཡོད་པ་ཡིན་ན་དེ་མེད་པ་བཟོ་བའི་ཐབས་ལམ་འདི་ནང་ལ་གསུངས་ཡོད་པ་ནང་བཞིན་གྱིས་དེ་དངོས་གནས་སོ་སོ་ལ་ཡང་དེ་བསྟེན་པ་ཡིན་ན་སོ་སོ་ལ་སེམས་ལ་ཕན་གྱི་འདུག་ཕན་གྱི་མི་འདུག་འོ་དེ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། རེད་བ་ཡ། མ་གཏོགས་ཕར་ཕྱོགས་མི་གཅིག་གིས་དེ་ཅིག་བྱེད་ཀྱི་འདུག་ཡ། ཁྱེད་ཀྱིས་དེ་བསམ་བློ་གཏོང་གི་འདུག་ཡ། ཁྱེད་ཀྱིས་སྤྱོད་པ་མ་རབས་བྱེད་ཀྱི་འདུག་ཡ། དེ་གཙོ་བོ་མ་བྱེད། གཙོ་བོ་རང་རང་སོ་སོ་གི་རྒྱུད་ཇེ་དག་གཏང་དགོས་རེད། ད་དེའི་ནང་ནས་ང་རང་ཚོ་རང་རང་སོ་སོའི་རྒྱུད་ལ་ཡོད་པའི་ག་རེ་ཡོད་རེད་ཟེར་ཏེ་ད་གི་འོ། ག་རེ་ཟ། ཞེ་སྡང་ཟེར་ཁོང་ཁྲོ་ཟེར་འོ་འདི་གཉིས་གཅིག་པ་ཡིན་པ་བྱས། ད་དེ་ལ་ཡང་རང་རང་སོ་སོའི་རྒྱུད་ལ་ཡོད་པའི་ཞེ་སྡང་ཡང་ན་ཁོང་ཁྲོ། ད་དེ་ངེས་པར་དུ་སྤང་ཐབས་བྱེད་དགོས་རེད། བཟོད་པ་ཟེར་ཏེ་ཁོང་ཁྲོ་གི་ཁ་གཏད་དེ་ལ་བཟོད་པ་སྒོམ་དགོས་རེད། ད་དེ་རེད། བཟོད་པ་སྒོམ་པ་ལ་ད་ག་རེ་དགོས་རེད་ཟེར་གི་དང་པོ་ཁོང་ཁྲོ་གི་ཉེས་དམིགས་དེ་སོ་སོ་གིས་ཤེས་དགོས་ཀྱི་རེད། ཁོང་ཁྲོ་ལ་སྐྱོན་ཆ་ག་རེ་ཡོད་མེད་དེ་དངོས་གནས་དྲང་གནས་རེད་འདུག་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ལ་ཡང་སྐྱོན་ག་རེ་འདུག་དེ་ལ་ཡོན་ཏན་འདུག་མི་འདུག་དེ་ལ་ཡོན་ཏན་འདུག་དང་སྐྱོན་འདུག་དེ་བརྟག་དཔྱད་བྱེད་དགོས་དང་དཔེ་གལ་ཆེན་པོ་རེད། ད་འདི་ནང་ལ་དང་པོ་མ་སོང་འདི་གང་ལ་དང་པོ་ཁོང་ཁྲོ་གི་ཉེས་དམིགས་དེ་ཤེས་དགོས་འདུག་ཁོང་ཁྲོ་གི་ཉེས་དམིགས། ཁོང་ཁྲོ་གི་ཉེས་དམིགས་དེ་ཤེས་དགོས་འདུག་ ད་སྤྱིར་བཏང་གི་ཆ་ནས་ཡ་དང་པོ་ང་ཚོ་འདི་ཚིག་གཅིག་མ་དེ། ད་འདི་ནང་ལ་ཡ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལས་ཀྱི་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། དེ་གསུངས་འདུག་ཨ། ད་འདི་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་ཁོང་ཁྲོ་གི་ཉེས་དམིགས་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ། ད་བསྐལ་པ་མང་པོ་བསགས། བསྐལ་པ་འདི་ནང་ལ་བསྐལ་པ་སྟོང་གསུངས་འདུག་ཡ། འོ་བསྐལ་པ་སྟོང་ཕྲག་མང་པོ་ལ་དེ་འདྲ་གསུངས། སོ་སོ་བསགས་བཞག་པའི་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། དཀོན་མཆོག་ལ་མཆོད་པ་ཕུལ་ཡ་ལ་སོགས་པའི་བསོད་ནམས་རྒྱ་ཆེན་པོ་ག་ཚོད་བསགས་ཡོད་པ་ཡིན་ན་ཡང་། ད་དེ་འདྲའི་གི་ཅིག་དགེ་རྩ་བསགས་པ་དེ། འོ་སོ་སོ་གི་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེ་བ་ཡིན་ན་ཡང་། དེ་ཁོང་ཁྲོ་མ་སྐད་ཅིག་མ་གཅིག་དེ་གི་དེ་འདྲའི་གི་དགེ་རྩ་ཚང་མ་མེད་པ་བཟོ་བཞག་དགོས་རེད། འོ་ད་ཁོང་ཁྲོ་ཟེར་ཡ་དེ་ཧ་ཅང་གི་དེ་འདྲའི་སྡུག་ཅག་ཅིག་རེད་བ་ཡ། ད་དེ་འདྲའི་གི་དེ་ནི་ག་རེ་ཟ། ང་ཚོ་དེ་འདྲའི་མ་ཤེས་པ་ཅིག་ང་ཚོ་མཐོང་ཆོས་ལ་ཡོད་པའི་ང་ཚོ་སྐད་ཆ་ཅིག་བཤད་ན་རེད་བ་ཡ། དཔེར་ན་ང་ཚོ་མི་བཞི་ཚོ་ཚེ་ལྔ་ཚོ་ཚེ་གླིང་ཁ་འདྲ་བོ་འགྲོ་བའི་དབང་དུ་བཏང་། ད་སོ་སོ་འགྲོ་ཡ་ད་གླིང་ཁ་བཏང་ས་འགྲོ་དགོས་རེད། གླིང་ཁ་འགྲོ་ཡོང་དུས་སྐབས་ལ་ཡ་དེའི་ནང་ནས་མི་གཅིག་ཁོང་ཁྲོ་ཅིག་ལངས་དེ་ནས་ཅིག་དེ་འདྲའི་འདྲ་བོ་ཅིག་དེའི་ཉི་མ་གི་སོ་སོ་གླིང་ཁ་ཁྱོན་ནས་མ་སྐྱིད་པ་བཟོ་ཡོང་འདུག་རེད་བ་ཡ། ང་ཚོ་མི་ལྔ་ཚོ་ཚོ་གླིང་ཁ་འགྲོ། སོ་སོ་ག་ཡོད་གི་སྐྱིད་པོ་ཡོད་ཡ་སྐྱིད་པོ་བཏང་ས་འགྲོ་དགོས་རེད་བ་ཡ། སྐྱིད་པོ་བཏང་ས་འགྲོ་དུས་སོ་སོ་དེའི་ནང་ནས་གྲོགས་པོ་ཅིག་ཁོང་ཁྲོ་འདྲ་བོ་ཟ་དེ་འདྲའི་འདྲ་བོ་ཅིག་དེ་ག་ལ། ད་དེ་བྱེད་ཡོང་དུས་ག་ལ་ད་ཉི་མ་གཅིག་དེ་སོ་སོ་པས་ཁོང་ཁྲོ་ཟ་མཁན་མི་གཅིག་རེད། ཉིན་མོ་དེ་ཡ་གཅིག་སྐྱེས་ཡོད་རེད། ཁོ་ལ་ཁོང་ཁྲོ་གཅིག་སྐྱེས་ཡོད་རེད། ཚིག་པ་ཟ་མཁན་དེ་མི་གཅིག་རེད། ཡིན་ན་ཡང་དེའི་སྟོབས་ཀྱིས་སོ་སོ་གི་རོགས་པ་དང་ཚང་མ་དེ་མ་སྐྱིད་པ་བཟོ་བཞག་འདུག་རེད་བ། འོ་དེ་འདྲ་ཞིག་རེད། ད་ནང་བཞིན་གྱི་ཁོ་རང་མི་ཚང་ཁོ་རང་ནང་ལོགས་ལ་ཡིན་ན་ཡང་ཁོང་ཁྲོ་འདྲ་བོ་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན་མི་ཚང་ཁོ་རང་འཆམ་མཐུན་མེད་པ། འོ་མི་ཁོང་ཁྲོ་ཚ་བོ་འདྲ་བོ་དེ་འདྲ་བྱས་པ་ཡིན་ན་མི་དེ་ལ་བཅར་མཁན་དེ་ཉུང་རེ་ཉུང་རེ་ཉུང་རེ་འགྲོ་གི་འདུག་ཡ། རེད་བ་ཡ། ཁོང་ཁྲོ་ཚ་བོ་ཨོ་ཁོ་ཁོང་ཁྲོ་ཟ་དེ་ནི་ད་ཡག་པོ་མེད་ད་དེ་ནི། ད་ག་ནང་བཞིན་ང་རང་ཚོ་ཀྱི་ཁོང་ཁྲོ་དེ་ཟ་སོང་དུས་སྒང་ལ་ནམ་རྒྱུན་མི་དེ་ག་རེ་ཟ་ཁོ་སྙིང་རྗེ་པོ་མཐོང་བདེ་བོ་ཅིག་ཡོད་པ་ཡིན་ན་ཡང་། ཁོང་ཁྲོ་ཟ་ཡོང་པའི་སྐབས་ལ་ཡང་དཔེ་མི་དེ་དཔེ་ཧ་ཅང་གི་ཞེད་སྣང་ཚ་བོ་དེ་འདྲ་ཆགས་འགྲོ་གི་འདུག་ང་ཚོ་ཡིད་དུ་འོང་བ་དང་། དོན་དག་ག་རེ་ཟེར་དུས་སྒང་ལ་མི་ཚང་མ་གི་མཐོང་སྣང་ལ་ཅིག་མཛེས་པོ་དང་ཡག་པོ་དེ་ཚོ་ཚང་མ་དེ་འདོད་གི་འདུག་ཡ། རེད་བ་ཡ། ག་རེ་ཟེར་དུས་སྒང་ལ་གདོང་པ་དེ་ཚོ་འཁྲུ་དེ་ལས་ཡ་ཅིག་འདྲ་མི་འདྲ་ཞིག་ཚོན་འདྲ་མི་འདྲ་བཏང་དེ་ནི་བྱེད་དགོས་ག་རེ་བྱེད་རེད། ཕར་ཕྱོགས་མི་ཕ་རོལ་པོ་དེ་སོ་སོ་སྙིང་རྗེ་བོ་མཐོང་བའི་ཆེད་དུ་ཡིན་གྱི་རེད་བ་ཡ། རེད་བ། ཡིན་ན་ཡང་ཁོ་སོ་སོ་གི་མཛེས་ཆོས་འདྲ་བོ་དེ་འདྲ་མང་པོ་ཅིག་བྱས། སོ་སོ་གི་སེམས་དེ་དཔེ་འཁྲུགས་ནས་དེ་ཁོང་ཁྲོ་དེ་ལངས་ནས་བསྡད་བསྡད་པ་ཡིན་ན་མཛེས་ཆོས་དེ་ཚོ་དཔེ་ཁྱོན་ནས་ཡོང་གི་མ་རེད། དེ་ལས་ཀྱང་ཞེད་སྣང་ཚ་རེ་འགྲོ་བཞག་དགོས་རེད་བ། རེད་བ། འོ། དེ་ཚོ་དཔེ་ད་ག་ནང་བཞིན་གྱི་རྒྱན་ཆ་འདྲ་མི་འདྲ་བཏགས་ཅིག་དེ་འདྲ་བྱས་ནས་ཁོང་ཁྲོ་དཔེ་མེ་ནང་བཞིན་འབར་ནས་བསྡད་བསྡད་པ་ཡིན་ན་ད་དཔེ་ཁྱོན་ནས་མཛེས་པོ་འདྲ་བོ་ཁྱོན་ནས་མཐོང་གི་མ་རེད། དཔེ་མི་ཚོ་ཚང་མ་ཞེད་སྣང་སྐྱེ་གི་རེད། འོ་དེ་ཁ་ཡོད་ལག་ཡོད་ཀྱི་དེ་འདྲ། ད། དེ་ཚོ་ང་རང་ཚོ་དང་པོ་ནས་ཨོ་ད་ཁྱོད་ཚོ་ཁོང་ཁྲོ་ཤུགས་ཆེན་པོ་ལངས་སོང་ད་བཟོད་པ་སྒོམ་དགོས་རེད་ད། ད་བཟོད་པ་སྒོམ་དགོས་རེད་ཟེར་ན་ང་ཚོ་ལས་དང་པོ་བ་ལ་དེ་ཚེ་ཁག་པོ་འདུག་ཨ་ཡ། དེ་ང་རང་ཚོ་མི་རང་སུ་ལ་ཡིན་ན་ཁག་པོ་ཡོད་རེད། འོ་ན་དེ་ཐབས་ལམ་འདི་ལ་ཡང་ང་རང་ཚོ་འདི་ནས་མ་ངས་ད་ལྟ་འདི་དྲན་ཡོད་དེ་ནས་ཅིག་ཞུ་བཞག་པ་ཡིན་ན་ཡག་འདུག་ཨ་ནི་ཡང་དེ་འདྲ་ཅིག་གསུང་གི་འདུག་དངོས་གནས་དེ་ཚོ་ཐབས་ལམ་ཡག་པོ་རེད་བསམ་གི་འདུག་ངས། སོ་སོ་དཔེར་ན། ཁོང་ཁྲོ་ཤུགས་ཆེན་པོ་དཔེར་ན་ང་ཁོང་ཁྲོ་ང་ལ་ཁོང་ཁྲོ་ལངས་ནས་ད་ང་ཁོང་ཁྲོ་ཤུགས་ཆེན་པོ་ཁོང་ཁོ་ལ་ཁོང་ཁྲོ་ཤུགས་ཆེན་པོ་དེ་ནི་ཁ་ཐུག་བཟོད་པ་སྒོམ་དགོས་ན་ཐུབ་འོང་འདུག་ཡ་ང་ཚོ། དེ་འདྲའི་མ་ཐུབ་པའི་སྐབས་ལ་ཐབས་ལམ་ག་རེ་ཞིག་བསྟེན་ཡ་ཡོད་རེད་ཟེར་དུས་སོ་སོ་དེ་སྣ་ཁུང་གཡས་པ་ད་མཛུབ་གུ་བཀག་ན་འགྲིག་གི་འདུག་སྲིན་བལ་འདྲ་བོ་དེ་འདྲའི་རག་ན་འགྲིག་གི་རེད། སྣ་ཁུང་གཡས་པ་དེ་འདྲའི་བཀག་བཀག་ནས་ཁོ་ལ་མ་ལྟ་ནས་ཁོང་ཁྲོ་ཟ་ས་ཁོ་རེད། ཁོ་ལ་མ་ལྟ་ནས་དེ་ནས་ཡང་། ཁ་ནང་གི་མར་དབུགས་དེ་མར་ཤུགས་ཆེན་པོ་བྱས་ནས་མར་གློད་པ་ཡིན་ན། དེ་ལ་བརྟེན་ནས་ཁོང་ཁྲོ་དེ་མར་དེ་ཤུགས་ཆུང་རུ་འགྲོ་ཡ་ལ་ཕན་གི་རེད། རེད་སོང་། མཛུབ་གུ་དེ་གི་སྣ་ཁུང་གཡས་པ་དེ་གཡས་པ་བཀག་ཨ་ནི་ཁ་ནང་ནས་མར་དབུགས་དེ་མར་ཤུགས་ཆེན་པོ་མར་གློད་ནས། མར་གློད་ན། འོ། དེ་ལ་བརྟེན་ནས་སོ་སོ་ཡང་ཁོང་ཁྲོ་མར་ཞི་འགྲོ་ལ་ཕན་གི་རེད། དེ་ཚོ་ཡང་ཐབས་ལམ་གཅིག་དེ་བྱས། ཡང་ཐབས་ལམ་གཅིག་ལ་སོ་སོ་འདི་འདྲ་གཅིག་བསྡད་ས་གཅིག་ལ་ཡང་ཁོང་ཁྲོ་ལངས་ནས་དེ་ནི་དཔེ་ཞིག་ཅིག་བསྡད་ས་གཅིག་དེ་བསྡད་མ་བདེ་བ་ཅིག་ཡང་བལྟས་ཚེ་དཔེར་ན་ཁང་པ་ནང་ལོགས་འགྲོ་སོ་སོ་ཁོང་ཁྲོ་ཟ་བསྡད་པ་ཡིན་ན་དེ་ཁང་པ་ནང་ལོགས་མ་ཐོན་ནས་བལྟས་ཚེ་ཕྱི་ལོགས་ལ་ཕར་བུད་ནས་ཕར་འགྲོ་ཚུར་འགྲོ་འགྲོ་དེ་འདྲ་བྱས་པ་ཡིན་ན་ཡང་ཡང་ཁོང་ཁྲོ་མར་ཆག་འགྲོ་ཡ་ལ་ཏན་ཏན་ཕན་གི་རེད། རེད་སོང་། ཡང་སོ་སོ་ཁོང་ཁྲོ་ཟ་ནས་དཔེ་ད་དཔེ་ཁོང་ཁྲོ་དཔེ་ཨར་མར་བསྟན་པ་དེ་འདྲ་ཡིན་ཡང་ཁ་ནས་སྐད་ཆ་འདྲ་མི་འདྲ་གཞན་དག་ཅིག་དཔེ་འདྲ་མི་འདྲ་ཅིག་བཤད་ཐུབ་པ་ཡིན་ན། ཡང་དེ་ཚེ་ཁོང་ཁྲོ་མར་ཆག་འགྲོ་ཡ་ལ་ཏན་ཏན་ཕན་གི་རེད། དེ་ཡང་ནང་བཞིན་གྱི་ང་ཚོ་ཁོང་ཁྲོ་ཟ་དཔེ་ཅིག་ལངས་འོང་པའི་སྐབས་ལ་ཡ། གཟུགས་པོ་དང་དེ་ཚོ་ཚང་མ་བལྟས་ཚེ་ཤིག་འགྲོ་དགོངས་འོང་འདུག་རེད་བ། ཡང་སོ་སོར་བལྟས་ཚེ་དཔེ་འགུལ་སྐྱོད་འགྲོ། ཁོང་ཁྲོ་ལངས་པའི་སྐབས་ལ་དཔེ་འགུལ་སྐྱོད་འདྲ་བོ་ཞེ་དྲག་མ་བརྒྱབ་ནས་བསྡད་བསྡད་པ་ན་དེ་ལས་ཡང་སྡུག་དེ་ནས་བལྟས་ཚེ་འགུལ་སྐྱོད་འདྲ་བོ་ག་རེ་ཡིན་ན་དེ་འདྲ་འདྲ་བོ་བརྒྱབ། ཡང་ན་བྱ་བ་གཞན་དག་ཅིག་ལ་མགོ་འཁོར་ས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཐབས་ལམ་བཙལ་བཞག་པ་ཡིན་ན་ཁོང་ཁྲོ་དེ་མར་ཤུགས་ཆུང་རུ་འགྲོ་གི་རེད། རེད་སོང་། སྤྱིར་བཏང་གི་ཅིག་གཞུང་གི་ནང་བཤད་པ་ཡིན་ན་ཁོང་ཁྲོ་གི་གཉེན་པོ་ལ་ག་རེ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད། འོ་དེ་སོང་། ཡིན་ན་ལས་དང་པོ་གནས་སྐབས་ལ་དེ་འདྲ་གི་ལམ་སང་བཟོད་པ་སྒོམ་མ་ཐུབ་ཡོང་དུས་སྒང་ལ་ཐབས་ལམ་དེ་འདྲ་འདྲ་མི་འདྲ་བཙལ་ཡ་ཡོད་རེད། འོ་དེ་གཅིག་ཁ་ཡོད་ལག་ཡོད་ཀྱི་དོན། ད་དེ་ཚོ་ག་རེ་རེད། ཤེས་པ་ཙམ་གྱིས་ཕན་གི་མ་རེད། རང་རང་སོ་སོ་ད་ང་དང་ང་ཞེས་བྱ་བའི་གང་ཟག་ཁོང་ཁྲོ་ནི་ལངས་ཡ་ཡོད་རེད། ཁོང་ཁྲོ་ལངས་པའི་སྐབས་ལ་དེ་འདྲ་ཅིག་བྱས་དང་། ལག་ལེན་ཅིག་བཀལ་དང་རེད་བ། ལག་ལེན་མ་བཀལ་ནས་ཨོ་དེ་འདྲ་ཅིག་བཤད་སོང་། དེ་འདྲ་ཅིག་བཤད་སོང་། ཡ་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་བསྡད་བསྡད་ན་ཕན་གི་མ་རེད། དཔེར་ན་འདི་ཅི་རིགས་འདི་ལ་དཔེ་རོ་འདི་འདྲ་ཅིག་ཡོད་རེད། ཅི་ཅི་ཅི་དཔེ་དེ་དཔེ་ཡོན་ཏན་འདི་འདྲ་ཡོད་རེད། ད་དེ་དཔེ་ཅི་ཞིག་དེ་འདྲ་རེད། དེ་ཡིན་པ་རེད་བསམ་ནས་དེ་བཞག་བཞག་པ་ཡིན་ན། ཁོ་ཕར་ཕྱོགས་དེ་བཤད། ཁོ་བྲོ་བ་འདི་འདྲ་ཅིག་ཡོད་རེད། ཁོ་གི་རོ་འདི་འདྲ་ཅིག་ཡོད་རེད། ཁོ་དཔེ་ནུས་པ་འདི་འདྲ་ཅིག་ཡོད་རེད་ཟེར་ཡ་དེ་སོ་སོ་གི་མྱོང་ཡོད་མ་རེད། ད་དངོས་གནས་ཅིག་ལྟ་ནས་ཁ་ཕྱེ་ནས་ཅིག་སོ་སོ་གི་ཅིག་མར་མྱོང་ནས་ཁ་ལག་ནས་ཅིག་ཟ་བ་ཡིན་ན། ད་ག་རེ་ཡོད་རེད་ཟེར་དུས། ཨོ་ད་ད་གི་ཁོ་དེ་ཅི་རིགས་དེ་ལ་བྲོ་བ་དེ་འདྲ་ཅིག་ཡོད་རེད་ཟེར་ནས་སྐད་ཆ་བཤད་སོང་། ཨོ་བཤད་པ་ན་དངོས་གནས་རེད་འདུག་ཟེར་ཅིག་ཡོང་གི་རེད་བ་ཡ། རེད་བ་ཡ། སོ་སོ་ངེས་པར་དུ་ཟ་དགོས་རེད། ད་ང་ཚོ་ཆོས་ཟེར་ཡ་དེ་ངེས་པར་དུ་ཟ་དགོས་རེད། ད་འདི་ཟ་བྱ་རེད། དོན་དག་ཁ་ལག་དེ་མ་ཟ་བ་ཡིན་ན་ང་ཚོ་ལུས་ཁམས་དེ་འཚོ་བ་ལ་ག་རེ་དགོས་ཀྱི་རེད། ཁ་ལག་ཟ་དགོས་འདུག་རེད་བ། ད་སེམས་ཁམས་ཀྱི་ག་རེ་ཟེར། སེམས་ཁམས་ཀྱི་ཁོ་རང་སེམས་ཁམས་གསོ་བའི་ཐབས་ལམ་དེ་ག་རེ་རེད་ཟེར་ཏེ་ཆོས་ཟེར་ཡ་དེ་རེད། འོ་དེ་སེམས་ཁམས་གསོ་བའི་ཐབས་ལམ་དེ་ཆོས་ཡིན་དུས་སྒང་ལ་ཆོས་ཟེར་ཡ་དེ་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སེམས་ལ་སྦྱར་དགོས་ཡ་ཅིག་རེད། ན་ཟེར་ཡ་དེ་ཡར་གསོ་བ་ལ་སྨན་པ་གིས་ཁྱེད་རང་མགོ་ན་ཚ་རེད་འདུག་ད་མགོ་སྨན་འདི་ཁྱེར་འགྲོ་ནས་ཁྱོད་རང་ཟ་ཤོག་དུས་ཐོག་འདི་འདྲ་ཅིག་ལ་ཟ་ཤོག་ཟེར། ཨོ་ཡ་ཡ་ཡ་ཟེར་ནས་ཁྱེར་ཡོང་ནས་སོ་སོ་གི་སྔས་མགོ་དེ་ལ་བཞག་ནས་ད་སྨན་ན་རག་སོང་། སྨན་པ་ལ་ཐུག་སོང་ཟེར་ནས་བསྡད་བསྡད་པ་ཡིན་ན། མགོ་ན་ཚ་དྲག་གི་མི་འདུག་ཨ། ད་སོ་སོ་སྨན་གང་རག་པ་དེ་སྨན་པ་ག་རེ་གསུངས་པ་དེ་སོ་སོ་གི་དེ་ཟ། དུས་ཐོག་ཏག་ཏག་ལ་ཟ། སྤྱོད་ལམ་བསྟེན་སྟངས་ཏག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 ་བྱས་པ་ཡིན་ན་སོ་སོ་ན་ཚ་དྲག་པའི་རེ་བ་ཅིག་ཡོད་རེད་བ། ན་ཚ་དངོས་སུ་དྲག་བྱེད་དེ་སྨན་རེད། སྨན་དེ་རང་རང་སོ་སོ་གི་ཟ་ནས་དྲག་དགོས་རེད་མ་གཏོགས་སྨན་རག་པ་ཙམ་གྱིས་ན་ཚ་དྲག་གི་མ་རེད། ད་ག་ནང་བཞིན་གྱི་ཆོས་ཟེར་ཡ་དེ་སེམས་ཀྱི་ན་ཚ་དྲག་པའི་སྨན་ཅིག་རེད། དེ་ག་རེ་ཟེར་ཏེ་སེམས་ཀྱི་ན་ཚ་དེ་དྲག་པ་ལ་རང་རང་སོ་སོའི་ཆོས་ཀྱི་ནང་ལ་གང་བཤད་བཞག་པ་དེ་སོ་སོ་གི་བརྟག་པ་བྱས་པའི་སྒོ་ནས་སོ་སོ་ཉམས་ལེན་བྱེད་དགོས་ཡ་དེ་ད། ཨོ་དེ་གཙོ་བོ་ཅིག་རེད། ཨོ་དེ། དེ་ཡང་ཕར་ཕྱོགས་ཤིག་ཕར་ཁ་མ་བསྐོར་ནས་སོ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 ་ལ་ཚུར་བསྐོར། ཤེལ་སྒོ་ཟེར་ཡ་དེ་ང་ཚོ་དེ་སོ་སོ་ལ་ཚུར་ཁ་བསྐོར་གི་འདུག་མ་གཏོགས་ཕར་ཁ་བསྐོར་མི་འདུག་རེད་བ་ཡ། སོ་སོ་གདོང་པ་ལ་དྲེག་པ་ཡོད་མེད་དེ་ཚང་མ་དེ་མཐོང་ཡ་དེ་ཤེལ་སྒོ་དེ་ཚུར་ཁ་བསྐོར་གི་འདུག་མ་གཏོགས། ཕར་ཁ་རྒྱབ་ལོགས་ལ་ལྟ་བསྡད་པ་ཡིན་ན་སོ་སོ་གདོང་པ་དྲེག་པ་ཡོད་མེད་དང་དུག་ལོག་ཡག་པོ་གོན་ཡོད་མེད་དང་མཐོང་གི་མི་འདུག་ཡ། ཤེལ་སྒོ་དེ་ཚུར་ཅིག་ཁ་བསྐོར་ཤོག་ད་རེད་བ་ཡ། ཚུར་ཁ་བསྐོར་ནས་ཨ་ནི་སོ་སོས་ལྟ་ད་དེ་ནི་གདོང་པ་དེ་དྲེག་པ་ཡོད་ན་ཕར་ཡག་པོ་ཕྱིས། ཡང་ཅིག་དེ་ནི་ག་རེ་བྱས་ཡོད་མེད་ཚང་མ་དེ་དེ་ནང་ལ་དེ་ནི་ཡག་པོ་ཞིག་འཆར་གི་རེད་བ། རེད་བ། ཨོ་དེ་ནང་བཞིན་འདི་ག་རེ་རེད་ཟེར་དུས་འདི་ཚོ་ཤེལ་སྒོ་ནང་བཞིན་དེ་རེད། འདིའི་ནང་ལ་གང་སྐྱོན་ཆ་འདི་འདྲ་རེད། ཡོན་ཏན་འདི་འདྲ་རེད་ཟེར་དུས་སོ་སོ་དྲེག་པ་ནང་བཞིན་དེ་རེད། གདོང་པ་ལ་དྲེག་པ་འགོས་ཡོད་པ་ནང་བཞིན་དེ་རེད། ད་དེ་ཚོ་ཕར་སེལ་ཡ་ད་དེ་འདྲ་བྱེད་ཡ་དེ་སོ་སོ་གི་དེ་ཚུལ་བཞིན་དུ་ཉམས་ལེན་བྱེད་དགོས་ཀྱི་རེད། འོ་འདི་ཤེལ་སྒོ། ནམ་རྒྱུན་ང་ཚོ་གསལ་བྱེད་ཀྱི་རྒྱན་ཟེར་ཡ་ཅིག་གསལ་བྱེད་ཀྱི་རྒྱན་མེ་ལོང་ལ། སོ་སོ་གི་གདོང་པ་དེ་ལ་ཤར་བ་ཡིན་ན་སྐྱོན་ཆ་ག་རེ་ཡོད་པ་ཡིན་ན་དེ་ནང་ལ་གསལ་གི་རེད། འོ་དཔེ་དེ་ནང་བཞིན་གསལ་བྱེད་ཀྱི་རྒྱན་ག་རེ་རེད་ཟེར། ང་ཚོ་གཞུང་ཆེན་མོ་ད་ལྟ་འདི་སྐབས་སུ་བབ་པ་སྤྱོད་འཇུག་ཆེན་མོ་དེ་ང་ཚོ་རང་རང་སོ་སོ་གི་སྐྱོན་གསལ་ས་གི་གསལ་བྱེད་ཀྱི་མེ་ལོང་ནང་བཞིན་དུ་སྤྱོད་འཇུག་ཆེན་མོ་འདི་རེད། འོ་འདི་ནང་ལ་ཡང་སྐྱོན་འདི་འདྲ་འདི་འདྲ་ཅིག་འདི་བྱས་ན་སྐྱོན་རེད། འདི་བྱས་ན་ཡོན་ཏན་རེད་ཟེར་ཡ་དེ་རང་རང་སོ་སོ་ལ་དེ་སྐྱོན་འདི་རང་རང་སོ་ལ་ཚང་གི་འདུག་མི་འདུག་འོ་དེ་ཅིག་ལྟ་ནི། དེ་ནས་སྐྱོན་ཡོད་ན་དེ་སྐྱོན་གྱི་ཁ་གཏད་དེ་ག་རེ་བྱ་དགོས་འདུག་འོ་དེ་འདི་ནང་ལ་གསུངས་ཡོད་པ་ནང་བཞིན་བྱས་ནས་སོ་སོ་སེམས་ཐོག་ལ་ཚུར་སྦྱར་དགོས་འདུག་འོ་ད་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། ཡ་ད་ངས་ཅིག་མང་པོ་ཅིག་བཤད་བཞག་ན་དེ་ཚོ་ཡང་ད་དྲན་པ་བརྗེད་འགྲོ་གི་འདུག་དེ་ལས་ཁྱོད་ཚོ་ཡང་ད་དམིགས་བསལ་གྱི་དྲི་བ་དེ་འདྲ་ཡོད་ན་ད་གིན་ངས་གོང་ལ་ཅིག་བཤད་སོང་། རྣམ་པ་ཚོ། ཨ་ནི་ངས་ད་ག་ཚོད་མ་བཤད་ཐམ་པ་ཅན་དེ་འདྲས་བྱས་བཞག་ན་ཕན་ཐོགས་ཡོད་མ་རེད། ཡང་ཁ་ཏེ་ངས་བཤད་བཞིན་པའི་གནས་སྐབས་ལ་རྣམ་པ་ཚོ་ལ་དོགས་པ་ཡོད་ན་ལམ་སང་དེ་ག་རེ་ག་རེ་རེད་ཟེར་ནས་དྲི་བ་ངེས་པར་དུ་དྲི་རོགས་གྱིས། ཡ་ད་ལྟ་རྣམ་པ་ཚོ་ལ་དྲི་བ་ཡོད་ན། ཡང་ངས་དྲི་བ་དེ་ལ་རྣམ་པ་ཚོ་གི་དྲི་བ་ཚང་མ་ལ་ལན་རྒྱབ་ཤེས་ཀྱི་ཡོད་ཟེར་ནས་དེ་ནི་རྩ་བ་ཉིད་ནས་ཤེས་ཀྱི་མེད། ཡིན་ན་ང་རང་གིས་གང་ཐུབ་ཅི་ཐུབ་ཀྱི་ལན་རྒྱབ། ལན་རྒྱབ་མ་ཤེས་ན་ང་ཕར་ཤག་ལ་འགྲོ་ནས་སོ་སོ་བསམ་བློ་བཏང་། འོ་དེ་འདྲ་བྱས་ང་ལ་ཡང་དགེ་བཤེས་དེ་འདྲ་ཧ་ཅང་གི་ནང་ཆོས་ལ་མཁས་པ་ཆོས་གྲོགས་མང་པོ་ཡོད་རེད། ཡང་ང་རང་མ་ཤེས་ན་ཁོ་ཚོ་ལ་སྐད་ཆ་དྲིས། སང་ཉིན་ཡང་ན་འོ་རྣམ་པ་ཚོ་གི་དེ་གསུང་ལན་དཀར་ཟ་དྲི་བ་དེ་ལ་ལན་གི་ཡང་ཅིག་ཐུགས་ཕན་གསོ་ཡ་འགྲོ་གི་དེ་འདྲ་གི་འོ་ངས་ཐབས་ལམ་གང་ཡོང་ཅི་ཡོང་གི་ཐོག་ནས་བརྩི་གི་རེད། དྲི་བ་དེ་འདྲ་ཡོད་པས། དྲི་བ། ཡ་ད། ཁོང་ཁྲོ་གི་དོན་དག་གི་ཞེས་པ་དེ་ཁོང་ཁྲོ་དང་ཉོན་མོངས་གཉིས་གཅིག་པ་ཡིན་གསུངས་སོང་། ཁོང་ཁྲོ་དང་། ཁོང་ཁྲོ་དང་ཉོན་མོངས་གཉིས་གཅིག་པ་ཆགས་རེད། ཉོན་མོངས་གཅིག་པ། ཁོང་ཁྲོ་དེ་ཡང་ཉོན་མོངས་ཡིན་ཟེར། ཉོན་མོངས་ལ་ཁོང་ཁྲོ་ཡིན་དགོས་མ་རེད་སོང་། ཉོན་མོངས་ལ་དཔེར་ན་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་མང་པོ་ཡོད་རེད་བ། ཁོང་ཁྲོ་དེ་རྩ་ཉོན་དྲུག་གི་ནང་ནས་གཅིག་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ། རྩ་ཉོན་དྲུག་གི་ནང་ཚན་གྱི་ལ་ཁོང་ཁྲོ་ཞིག་འདུག་ཨ། འོ་དེ་རེད་སོང་། ཁོང་ཁྲོ་ཁོ་རང་ཉོན་མོངས་རེད་ཟེར་ན་ཉོན་མོངས་རེད། རེད་སོང་། ཁོང་ཁྲོ་དང་ཉོན་མོངས་གཉིས་གཅིག་པ་རེད་ཟེར་ན་མ་རེད། རེད་སོང་། གོ་སོང་། ཁོ་གཉིས་ཁྱབ་ཆེ་ཆུང་ཞིག་འདུག་ཨ། ཉོན་མོངས་ཟེར་དུས་ཁྱབ་ཆེ་བ་ཅིག་ཉོན་མོངས་ནང་ལ་འདོད་ཆགས་འཛིན་དེ་ཡོད་རེད། ང་རྒྱལ་འཛིན་ཡོད་རེད། ཕྲག་དོག་འཛིན་ཡོད་རེད། རེད་བ་ཡ། འོ་དེ་ཚོ་ཚང་མ་དེ་ཡོད་རེད། ཁོང་ཁྲོ་ཟེར་དུས་སྒང་ལ་ཡང་ཉོན་མོངས་ཀྱི་བྱེ་བྲག་ཅིག་རེད། རེད་སོང་། ཡ་ད་དེ་ནས་ཁོང་ཁྲོ་གི་ཉེས་དམིགས་དེ་འདྲ་ཅིག་རེད། ད་ནང་བཞིན་གྱི་ང་ཚོ་དབུ་མ་འཇུག་པ་ནང་ལ་ག་རེ་ཟ། ཨ་ནི། སྦྱིན་དང་ཁྲིམས་སྦྱོང་དགེ་བ་བསྐལ་པ་བརྒྱར་བསགས་པ་སྐད་ཅིག་གིས་འཇོམས་དེའི་ཕྱིར། སོ་སོ་གི་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་ལ་སོགས་པའི་དེ་འདྲ་གི་དཔེ་བསྐལ་པ་བརྒྱ་ལ་བསགས་པའི་དེ་ནི་བསོད་ནམས་འདི་ཚོ་ཁོང་ཁྲོ་སྐད་ཅིག་མ་གཅིག་གིས་འཇོམས་འགྲོ་གི་རེད། གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཁོང་ཁྲོ་སྐད་ཅིག་མ་གཅིག་ཟ་ན་དེ་གིས་འཇོམས་འགྲོ་གི་རེད་གསུངས་འདུག་འོ། དེ་ཡིན་དུས་སྒང་ལ་ང་ཚོ་ཁོང་ཁྲོ་དེ་དཔེ་ཧ་ཅང་གི་ཉེས་པ་ཆེན་པོ་ད་ཉེས་པ་ནང་ནས་ཉེས་པ་སྡུག་ཤོས་ཅིག་དགེ་རྩ་ཚང་མ་འཇོམས་འགྲོ་ནི་འོ་དེ་འདྲ་ཅིག་དེ་ལ་བརྟེན་ནས་འདོད་ཆགས་ཟེར་ཡ་དེ་ཡང་ད་དེ་འདྲ་གི་ཡང་དགེ་རྩ་འཇོམས་པ་འགྲོ་དེ་ནི་བྱེད་གི་མ་རེད། ཁོང་ཁྲོ་ཟེར་ཡ་དེ་དེ་རེད་འདུག་ཡ། དངོས་གནས་ཁོང་ཁྲོ་ཟེར་ཡ་དེ་གི་དཔེ་དེ་འདྲ་ཡོང་དུས་སྒང་ལ་ཁོང་ཁྲོ་དེ་གི་མི་གཉིས་ཀྱི་བར་ཡིན་ན། ཕར་ཐག་རིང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 ་བཏང་ཡ་ཅིག་རེད་འདུག་མ་གཏོགས་ཕར་ཐག་ཉེ་པོ་བཟོ་ཡིན་ཅིག་རེད་མི་འདུག་ཡ། མི་བར་གཅིག་ལ་ཁོང་ཁྲོ་གཅིག་གཅིག་ལ་ཁོང་ཁྲོ་གཅིག་ཟ་བ་ཡིན་ན། ད་དེ་རིང་གཅིག་གཅིག་གི་མགོ་ལ་ཁོང་ཁྲོ་གཅིག་ཟ་བ་ཡིན་ན་དེ་ཉི་མ་དེ་ནས་བཟུང་སྟེ་ད་དཔེ་གཟབ་གཟབ་ཅིག་མ་བྱས་པ་ཡིན་ན་ཁོ་གཉིས་བར་ཐག་དང་འབྲེལ་བ་དེ་ཐག་རིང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 ་འགྲོ་གི་འདུག་ཡ། བར་རི་བར་རི་ལམ་ཁ་ལ་ཕན་ཚུན་ཐུག་ན་ཡང་དཔེ་ཁྱོད་ནི་ཁོ་ཕུག་ཤུ་ཅིག་ནས་ཡོང་གོ་ན་དཔེ་སྐོར་ར་བརྒྱབ་ནས་འགྲོ་དེ་ཡང་ཁ་ཐུག་དཔེ་ཐུག་མ་ཐུབ་པ་འགྲོ་དེ་ནས་ཡོང་གི་འདུག་ཡ། ཁོང་ཁྲོ་ཟ་དུས་དཔེ་ཕར་གཡུག་བསྡད་པའི་བཟོ་འདྲ། རེད་བ། འདོད་ཆགས་ཟེར་དེ་ཕར་ཡང་འབྱར་འགྲོ་ཉེན་འགྲོ། ཁོ་གི་བྱེད་ལས་དེ་དེ་འདྲ་ཅིག་རེད་འདུག་འདོད་ཆགས་ཟེར་དེ། འོ། ཁོང་ཁྲོ་ཟེར་དེ་དཔེ་མི་སྲིད་སྡུག་ཅག་ཁོ་ག་རེ་རེད་ཟེར་སོ་སོ་གྲོགས་པོ་ནང་འཁོར་ལ་ཡིན་ན་དཔེ་ཐག་རིང་པོ་བཏང་བཞག་ཡ། རེད་བ་ཡ། ཚེ་སྟོད་ལ་སོ་སོ་དཔེ་ཉེ་འབྲེལ་ཞེ་པོ་ཡིན། དཔེ་གྲོགས་པོ་ཞེ་པོ་ཡིན། དེ་འདྲ་ཡིན་ཟེར་བ་ཚིག་བཤད་སྟངས་སྐད་ཆ་བཤད་སྟངས་འདྲ་བོ་དེ་ཚེ་ར་མ་ཐུག་པ་འདྲ་བོ། ཡང་ན་ཅིག་དེ་འདྲ་གི་དཔེ་ཅིག་རྣམ་འགྱུར་འཁྱེར་སྟངས་དེ་ཚེ་གི་ཐོག་ནས། དེ་ལ་རྣམ་རྟོག་གི་འདྲ་མི་འདྲ་མི་འདྲ་མི་འདྲ་བཟོ། དེའི་ཕྱིར་ཕྱིར་འགྲོ་འོང་དུས་སྒང་ལ་ཁོ་གཉིས་པའི་བར་ཐག་དང་འབྲེལ་བ་དང་དཔེ་ཐག་རིང་རིང་རིང་བཏང་བཞག་འདུག་རེད་བ་ཡ། འོང་། དེ་ཚོ་ལ་ཡང་ང་ཚོ། ད་གིན་ངས་གོང་ལ་ཡང་ཞུ་ཡ་དེ་དེ་རྣམ་པ་ཚོ་ལ་ཡང་ཅིག་ཞུ་བཞག་ན་ཡག་པོ་འདུག་ཡ། ག་རེ་རེད་ཟེར་དུས་སྒང་ང་ཚོ། སེམས་དེ་བཟོ་བཅོས་རྒྱག་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་རང་ཕྱོགས་ལ་ཧ་ཅང་གི་ཆགས་ཞེན་ཆེན་པོ། གཞན་ཕྱོགས་ལ་ཧ་ཅང་གི་སྡང་ཞེན་ཆེན་པོ་བྱེད་དགོས་རེད། ད་དཔེ་ཡིད་དུ་མ་འོང་བའི་སེམས་ཅན་དེ་དཔེ་སོ་སོ་མ་དགའ་ས་དེ་མཐའ་གཅིག་ཏུ་ཁོ་མ་དགའ་བ་ཡིན་པ་དེ་ཡང་མ་དགའ་བ་དེ་ཁོ་རང་གི་ངོས་ལ་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་དགོས་རེད། ཡང་སོ་སོ་དགའ་ས་ཡིད་དུ་འོང་བ་ཟེར་དུས་སྒང་ལ་ཡིད་དུ་འོང་བ་དེ་ཁོ་རང་གི་ངོས་ནས་ཅིག་ཡིད་དུ་འོང་བ་འདྲ་བོ་ཅིག་འཆར་བསྡད་དགོས་རེད། ད་སྐད་ཆ་ཅིག་མི་གི་སྐད་ཆ་ཅིག་དངོས་གནས་ཁོ་དཔེ་དེ་འདྲའི་དཔེ་ཁྱོད་རང་གི་བསམ་བློ་ནང་བཞིན་གྱི་ཁོ་ཡིད་དུ་མི་འོང་བ་དེ་འདྲའི་སྡུག་ཅག་ཅིག་རེད་པས། རེད། བརྒྱ་ཆ་100་ཐམ་པ་རེད་ལབ་དགོས་རེད་བ་ཡ། བརྒྱ་ཆ་100་ཐམ་པ་རེད། ད་ཁྱོད་རང་གི་དགའ་ས་དེ་དཔེ་དངོས་གནས་མཐའ་གཅིག་ཏུ་དེ་འདྲའི་ད་ག་རང་རེད་པས། དེ་ཡིད་དུ་འོང་བ་དེ་འདྲ་ཅིག་རེད་པས། ཁྱོད་རང་གི་ལྟ་བ་ནང་བཞིན་ཅིག་རེད་རེད་ཟེར། འོ། ད་དེ་འདྲ་ཡིན་པ་ཡིན་ན་ཟེར། ཁྱོད་རང་དགའ་ས་དེ་ད་དེ་ཡིན་པ་ཡིན་ན། ད་གང་ཟག་གསུམ་པ་ཅིག་གང་ཟག་གསུམ་པ་ཅིག་ང་ཁོ་ལ་དགའ་བོ་ཡོད་པ་བྱས། ང་གཉིས་དཔེ་གྲོགས་པོ་ཡིན་པ་བྱས། ང་རང་ཁོ་གི་སྐད་ཆ་བཤད་སྟངས་རྣམ་འགྱུར་སྐད་སྟངས་ག་རེ་ཡིན་ན་ཡག་པོ་ཡག་པོ་ཡག་པོ་འདུག་ད་གང་ཟག་གསུམ་པ་ཅིག་ཁོ་ལ་མ་དགའ་བ་ཡོད་པ་ཡིན་ན། མ་དགའ་ཚ་ནི་ཁོ་མཐའ་གཅིག་ཏུ་ཡིད་དུ་མི་འོང་བ་ལྟ་བུ། ད་འོ་ན་ང་གཉིས་ཀྱི་ལྟ་སྟངས་སུའི་ལྟ་སྟངས་དེ་ཏག་ཏག་རེད་བསྡད་ཡོད་རེད་པས། སུའི་ལྟ་སྟངས་དེ་ནོར་ཡོད་རེད། སུའི་ལྟ་སྟངས་དེ་ཏག་ཏག་རེད་ལབ་ན། ངའི་ལྟ་སྟངས་དེ་ཏག་ཏག་རེད་ལབ་ཐུབ་ཀྱི་མ་རེད་བ་ཡ། རེད་བ་ཡ། ངའི་ལྟ་སྟངས་ཏག་ཏག་རེད། འོ་ན་ཁྱོད་རང་གི་ལྟ་སྟངས་ཏག་ཏག་ཡིན་པའི་རྒྱུ་མཚན་ག་རེ་བཤད་ཡོད། ང་ང་རེད་བ་འགྲོ་ལབ་ཡ་མ་གཏོགས་གཞན་རྒྱུ་མཚན་མི་འདུག་ཡ། ང་ཚོ་ཁྱད་མཚར་འདུག་ཡ། ང་ཟེར་དེ་ཤུགས་ཆེན་པོ་ཡིན་དུས་སྒང་ལ་ཡ། སོ་སོ་གཅིག་ག་རེ་བྱས་བཞག་པ་ཡིན་ན་ཅིག་ནོར་འཁྲུལ་མེད་པ་འགྲོ་ཅིག་གཞན་དག་གིས་དཔེ་ནོར་འཁྲུལ་ཆུང་ཆུང་ཅིག་བྱས་ན་ཡང་མཐོང་དེ་ཉིད། དེ་ག་རེ་མ་འགྲིག་པ་རེད་ཟེར་དུས། སོ་སོ་དཔེ་ཅིག་རྒྱུ་མཚན་ཡོད་ན་རེད་མེད་ན་རེད་ཅིག་ཚང་མ་དེ་སྐྱོན་མེད་པ་འདྲ་བོ་ཅིག་ཡོན་ཏན་གྱི་ཆ་ནས་མང་པོ་ཅིག་ལྟ་བཞག་ཡ་དེ་གིས་སོ་སོ་ལ་སྐྱོན་དེ་དེ་ཙམ་གྱིས་མཐོང་ཐུབ་མི་འདུག་ཨ། མི་གཞན་དག་ཅིག་གིས་སྐྱོན་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་ལམ་སང་མཐོང་མི་འདུག་ཨ། དེ་ག་རེ་བྱས་རེད་ཟེར། སོ་སོ་ལ་དེ་ཙམ་གྱིས་སོ་སོ་གི་སྐྱོན་ཆ་དེ་སྐྱོན་ཆ་ཡིན་པ་དེ་ངོ་མ་ཟིན་པ། འོ་དེ་འདྲ་ལ་ལན་པ་རེད་བ། རེད་བ་ཡ། ང་ཚོ་རང་རང་སོ་སོ་ལ་སྐྱོན་བརྗོད་བྱེད་མཁན་ཅིག་ཧ་ལམ་མི་འདུག་ཡ། སོ་སོ་གི་ནོར་འཁྲུལ་ཅིག་བྱས་པ་ཡིན་ན་ཡང་དེ་ང་ཅིག་ཅིག་ཅིག་དེ་ལྟར་མ་རེད་བསམ་སོང་ད་ཡང་ཅིག་ཅིག་ཅིག་དཔེ་ཅིག་ཅིག་བྱས་བྱུང་སོང་ཟེར་ལམ་སང་དེ་ལ་ཡ་ཅིག་བཟོ་བཅོས་འདྲ་བོ་རྒྱག་ཡ་ཐབས་ལམ་འདྲ་བོ་ཅིག་མ་གཏོགས། དེ་དངོས་གནས་དགོངས་དག་ཐུག་དེ་ང་དེ་ནོར་འཁྲུལ་ཤོར་འདུག་ཟེར་ནས་ལམ་སང་ངོས་ལེན་བཟོ་ཐུབ་མཁན་དེ་ཁག་པོ་འདུག་ཡ། ཡང་ཅིག་དེ་ལ་ཡང་གཡོལ་ཐབས་འདྲ་བོ་བྱས་ནས། ད་ཅིག་སོ་སོ་ཅིག་གཟི་བརྗིད་ཁུར་ས་འདྲ་བོ་དང་ཡང་ཅིག་ཡོན་ཏན་འདྲ་བོ་ཅིག་བྱེད་ཕྱོགས་ཅིག་ལ་དེ་ནས་ཡོང་དུས་མི་གཉིས་ལས་ཀ་མཉམ་དུ་ལས་པ་ཡིན་ན་ཁྱོད་གཉིས་ལས་ཀ་དཔེ་ཡག་པོ་ཅིག་ལས། དེ་ནས་དེ་ལས་ཡང་ང་ཅིག་དེ་དཔེ་འཐད་པ་འདྲ་བོ་ཅིག་ལས་བཞག་འདུག་འགྲོ་རུ་ཡང་ང་ཚོ་དེ་འདྲའི་རྣམ་འགྱུར་མང་པོ་སྟོན་གི་འདུག་ཡ། ང་ཚོ་ཁྱད་མཚར་ང་ཟེར་དེ་དཔེ་ཤུགས་ཆེན་པོ་རེད་སོང་པ་ཡིན་ན་དཔེ་མི་སྲིད་སྡུག་ཀྱང་འདུག་ཡ། ང་ང་ང་ཟེར། དེ་ང་ཟེར་དེ་ཤུགས་ཆེན་པོ་ང་ཟེར། ང་ཡི་ཟེར། ང་ཡི་གཉེན། ང་ཡི་གྲོགས་པོ་ཟེར། དེ་འདྲའི་ཤུགས་ཆེན་པོ་ཡོད་མཁན་དེ་ལ་ན་ཚ་ཡང་མང་པོ་ཡོད་རེད་ཟེར་གི་འདུག་ཡ། ཚན་རིག་པ་གི་དེ་རིང་སང་ཉིན་དེ་འདྲའི་དཔེ་དེ་འདྲའི་བརྟག་དཔྱད་བྱུང་དུས་ག་ལ་དེ་འདྲའི་གི་ང་ཤུགས་ཆེན་པོ་འཛིན་བསྡད་མཁན་དེ་ལ་ཡ། འོ་ནི་གཟུགས་པོ་གི་འདི་མ་ལག་གི་ནང་ལ་ཡ་ནད་འགོག་བྱེད་ཀྱི་དེ་འདྲའི་མ་ལག་མང་པོ་རྡུལ་ཕྲན་འདྲ་བོ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཡིན་ན་མར་ཉུང་རུ་འགྲོ་གི་འདུག་ཟེར། འོ་དེ་འདྲའི་ཚན་རིག་པས་དེ་འདྲ་བཤད་ཀྱི་ཡོད་རེད་གསུངས་འདུག་འོ་དེ། ད་ག་ནང་བཞིན་གྱི་སོ་སོ་ཁོང་ཁྲོ་འདྲ་བོ་ལངས་པའི་སྐབས་ལ་ག་རེ་ཡོད་རེད། ཁོང་ཁྲོ་གཅིག་ལངས་དུས་ག་ལ་གདོང་པ་དེ་ཚོ་དང་ནམ་རྒྱུན་དཔེ་ནི་མ་ཡིན་དཔེ་གཞན་ན་ཚ་བོ་དཔེ་ཚང་མ་དཔེ་ཡར་སྐྲངས་ཡོང་གི་འདུག་ཡ། དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཏེ་སེམས་ཟེར་ཡ་དེ་དང་ལུས་ག་རེ་ཟེར། ང་ཚོ་ད་ལྟའི་གནས་སྐབས་ཀྱི་རང་སོ་སོའི་སེམས་འདི་དང་ལུས་འདི་གཉིས་རྟེན་བརྟེན་པ་རེད་བསྡད་ཡོད་རེད། གཅིག་གིས་གཅིག་ལ་བརྟེན་བསྡད་ཡོད་རེད། གཅིག་གིས་གཅིག་ལ་བརྟེན་བསྡད་ཡོད་པའི་སྐབས་ལ་ཡང་སེམས་འདི་ག་རེ་ལ་བརྟེན་ཡོད་རེད་ཟེར་དུས་གང་ལུས་ཁམས་ཀྱི་ནང་གི་འབྱུང་བ་བཞི་གི་ནང་ནས་རླུང་ལ་བརྟེན་བསྡད་ཡོད་རེད། རླུང་ལ་བརྟེན་ཡོང་དུས་གང་ལ། ཁོང་ཁྲོ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་ཅིག་ལངས་ཡོང་དུས་གང་ལ། དེ་ལ་བརྟེན་ནས་རླུང་དེ་ཤུགས་ཆེན་པོ་སླེབས་ཡོང་གི་རེད། རྩ་ལམ་དང་དེ་ཚོ་ནི། དེ་ལ་བརྟེན་ནས་ཁྲག་དེ་ཤུགས་ཆེན་པོ་བ། ཁོ་ལུས་ཁམས་ཀྱི་དེ་ནས་རླུང་དེ་གི་དཔེ་ཁྲག་དང་དེ་ཁྲག་དེ་རྩ་ལམ་ག་ས་ག་བ་རྒྱུག་དགོས་ས་མི་དགོས་ས་དེ་འདྲའི་མང་པོ་ལ་བརྟེན་ནས་འོ་དེ་འདྲའི་ལ་བརྟེན་ནས་ད་ཡང་ག་ཅི་ང་ཚོ་དེ་འདྲའི་ཁོང་ཁྲོ་ཤུགས་ཆེན་པོ་ལངས་ནས་ཁོ་སྙིང་རྩ་འགས་སོང་རེད་ཟེར་འགྲོ་དེ་འདྲའི་མང་པོ་ཡོང་གི་འདུག་དེ་ག་རེ་བྱས་རེད་ཟེར་དུས་གོང་ལ། སེམས་དེ་དང་རླུང་གཉིས་རྟེན་བརྟེན་པ་བྱས། སེམས་དེ་རླུང་ལ་བརྟེན་ནས་འགྲོ། རླུང་དེ་རྩ་ལམ་ལ་རྒྱུག་འོང་དུས་གང་ལ་དེ་གི་ཁྲག་དང་དེ། ཁྲག་དེ་བ་ལ་བརྟེན་ནས་དེ་ནི་ཁྲག་དང་འདྲ་མ་འཁོར་སྐྱོད་ཁྲག་གི་འཁོར་སྐྱོད་དང་ནམ་རྒྱུན་ལས་པའི་ཚད་ལས་བརྒལ་བ་འཁོར་སྐྱོད་བྱས་དེ་ལ་བརྟེན་ནས་ལུས་ཁམས་མ་བདེ་བ་ཡང་དེ་ལ་བརྟེན་ནས་ཡོང་གི་རེད། ལུས་པོ་མ་བདེ་བ། འོ་དེ་ནི་ད་ཁོང་ཁྲོ་དེ་ལ་དེ་འདྲའི་གི་དཔེ་ཧ་ཅང་གི་ཉེས་པ་ཆེན་པོ་ཅིག་ཡོང་སོང་ཙང་ཁོང་ཁྲོ་འགོག་ཐབས་དེ་ལ་ད་ཐབས་ལམ་འདྲ་མི་འདྲ་གི་ཐོག་ནས་སོ་སོ་གི་འགོག་ཐབས་བྱེད་དགོས་རེད། འོ་དེ་ནི་གཅིག་བྱས། ད་དེའི་འོག་ཏུ་ལ་འོ་རེད་ད། ཡ་ད་འགྲིག་གི་འདུག་ད། ད་དེའི་འོག་ཏུ་ག་རེ་རེད་ཟེར་དུས་གང་ལ། འདི་ག་རེ་རེད་འདུག་འོ། ད་དེ་ཙམ་དུ་ད་ལྟ་ཁོང་ཁྲོ་གི་དགེ་རྩ་འཇོམས་པ་ཙམ་དུ་མ་ཟད་པས། ཁོང་ཁྲོ་ཅིག་ལངས་སོང་པ་ཡིན་ན་སོ་སོའི་ལུས་དང་སེམས་གཉིས་ཀ་མ་བདེ་བ་བཟོ་བཞག་གི་རེད་ཟེར། ད་རྩ་ཚིག་ཤོ་ལོ་ཀ་གཉིས་པ་དེ་གི་དེ་འདྲ་ཅིག་བསྟན་གི་འདུག་ལུས་མ་བདེ་བ་ཆགས་ཀྱི་རེད། དེ་ལ་བརྟེན་ནས་སེམས་མ་བདེ་བ་ཆགས་ཀྱི་རེད། འོ་དེ། ད་འདི་འདུག་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། འོ་དེ་རེད། ད་སྡིག་པ་གི་ནང་ནས་སྡིག་པ་ཆེ་ཤོས་དེ་ག་རེ་རེད་ཟེར་དུས་གང་ལ་ཞེ་སྡང་རེད། ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་དང་ཁོང་ཁྲོ་གཉིས་གཅིག་པ་བསམ་བློ་བཏང་། རེད་སོང་ཨ། ད། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཨོ། སོ་སོ་དཀའ་ཐུབ་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བཟོད་པ་དེ་རེད། རྒྱུ་མཚན་དེའི་ཕྱིར་ན་ད་ངེས་པར་དུ་བཟོད་པ་ལ་ནན་ཏན་གྱི་ཚུལ་གྱིས་པས་སོ་སོ་གི་པས་སྒོ་སྣ་ཚོགས་ཀྱི་སྒོ་ནས་བཟོད་པ་སྒོམ་ཡ་ལ་འབད་པ་ཆེན་པོ་བྱེད་དགོས་ཀྱི་རེད། ཨོ། ཞེ་སྡང་དེ་ག་ཚོད་ཡིན་ན་པས་ཐབས་ལམ་མང་པོའི་སྒོ་ནས་འགོག་ཐབས་བྱེད་དགོས་ཀྱི་རེད། ཨོ་དེ་འདྲའི་ཅིག་གསུངས་འདུག་ཨ། དེ་འདྲའི་ལོ་རྒྱུས་ཅིག་འདུག་ཡ། གནའ་སྔ་མོ་དེ་ནས་མུ་གེ་ད་ཕལ་ཆེར་བོད་ལ་ཡིན་ས་རེད། དེ་ནས་འོ་མི་གཅིག་དེ་ཙོག་ཙོག་བྱས་ནས་བསྡད་དེ་ཡོད་རེད། ཁྱོད་ག་རེ་བྱེད་ཀྱི་ཡོད་རེད་ཟེར། ང་བཟོད་པ་སྒོམ་གི་བསྡད་ཡོད་ཟེར། འོ་དེ་འདྲ་ལབ་རེད། བཟོད་པ་སྒོམ་བསྡད་ཡོད་ཟེར། ཁོ་ཙོག་ཙོག་དེ། ཨ་ནི་ད་སྐད་ཆ་དྲི་མཁན་དེ་མི་དེ་ཟེར། ཁོ་ཅོག་ཚ་བོ་འདྲ་བོ་ཡིན་ས་ར་ད། འོ་དེ་ཡིན་དུས་གང་ལ་ད་བཟོད་པ་སྒོམ་གི་ཡོད་ཟེར་དུས་གང་ལ་ད་ཕར་ཕྱོགས་མི་དེ་གི་ཁྱོད་སྐྱག་པ་ཟ་ལབ་ཡིན་ས་ར། དེ་ནི་སྐྱག་པ་ལ་ཟ་ལབ་དུས་ལམ་སང་བཟོད་པ་སྒོམ་གི་ཡོད་ཟེར་མཁན་མི་དེ་གི་སྐྱག་པ་ལ་ཁྱེད་རང་གིས་ཟ་ཤོག་ཟེར་ནས་ཕར་གི་པས་ལམ་སང་པས་འོ་དེ་འདྲའི་ལོ་རྒྱུས་ཅིག་འདུག་ཡ། འོ་དེ་ག་རེ་རེད་ཟེར་དུས་གང་ལ་ཁོ་སྒོམ་ཡག་ལ་བཟོད་པ་སྒོམ་གི་ཡོད། ཡིན་དུས་གང་ལ་ཡང་ཕར་ཕྱོགས་ནས་ཚིག་དེ་ཙམ་ལ་མ་བཟོད་པ་བྱས་ནས་ཡང་ལན་པོ་དང་ཏག་ཏག་ཅིག་ཕར་ལོག་ཡ་འགྲོ། དེ་ནས་བྱས་ན་ཀ་བཟོད་པ་སྒོམ་ཐུབ་ཀྱི་མེད་པའི་རྟགས་བསྟན་དགོས་རེད་བ་ཡ། འོ་ད་དེ་འདྲ་ཅིག་རེད། སྒོམ་ཟེར་ཡ་དེ་ཡང་སོ་སོ་གི་དཔེ་ཡག་པོ་ཅིག་དེ་འདྲ་བྱས་ནས་སྒོམ་པའི་སྐབས་ལ་ཡིན་ན། ནམ་རྒྱུན་ནས་སོ་སོ་གི་ད་ཞོགས་ཀས་དུས་ཚོད་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དང་ད་འདི་བཟོད་པ་ལ་སོགས་པ་སྒོམ་པའི་སྐབས་ལ། ཐོག་མ་སྒོམ་པའི་སྐབས་དེ་ལ་དུས་ཚོད་ཐུང་ཐུང་སྒོམ་དགོས་རེད། རེད་སོང་། ང་ཚོ་ཅིག་ད་ཅིག་ཐུབ་ཀྱི་འདུག་བསམ་ནས་དཔེ་དུས་ཚོད་རིང་པོ་འགྲོ་བྱས། དེ་འདྲ་བྱེད་པའི་སྐབས་ལ་ལུས་ཐང་ཆད་སེམས་ཐང་ཆད། རྗེས་མ་ཁྱོན་ནས་སྒོམ་སྙིང་མ་བྲོ་བ་ཆགས་ཀྱི་རེད། སོ་སོ་དེ་འདྲ་ཅིག་གི་དཔེ་སྒོམ་ཉམས་ལེན་འགྲོ་བྱེད་ཀྱི་ཡོད་པ་ཡིན་ན། ཡིན་ཚུན་ཐུང་ཐུང་ཅིག་དུས་ཚོད་ཐུང་ཐུང་ཅིག་དཔེར་ན་དང་པོ་སོ་སོ་དེ་འདྲའི་ག་ལ་སྦྱངས་པ་བྱེད་པའི་སྐབས་ལ་སྐར་མ་1་ཙམ་ཙམ་སྒོམ། སྐར་མ་1་ལ་ཡག་པོ་ཅིག་སྒོམ། དེ་ནས་ཡང་ད་སོ་སོ་ལུས་དང་སེམས་གཉིས་ཆ་ཕར་ངལ་གསོ་འགྲོ་ཡག་པོ་རྒྱབ་དེ་ཚེ་དེ། ཡང་དེ་སྒོམ་ལུགས་སྒོམ་སྟངས་ཀྱི་གཞུང་དེ་ཚོ་ནང་ལ་ལྟ། ག་ནས་སྒོམ་དགོས་འདུག་ཡང་ཡག་པོ་ཅིག་ལྟ་ནས། ཡང་དེ་ཚེ་ངལ་གསོ་ཡག་པོ་ཅིག་ཐེབས་ཚར་སོང་ན་ཡང་བསྐྱར་ཅིག་པའི་སྒོམ་ནས་ཡང་སྐར་མ་1་ཚོད་ཚོད་སྒོམ། དེ་འདྲའི་སྒོམ་ཚར་དུས་ཡང་བསྐྱར་ངལ་གསོ་ཡག་པོ་རྒྱབ། དེ་འདྲའི་བྱས་པ་ཡིན་ན་དང་པོ་ཡུན་ཚད་ཐུང་ལ་གྲངས་མང་བ་ཟེར། དང་པོ། ད་དེ་ཚེ་གོམས་ཆ་ཡག་པོ་ལབ་སོང་ན་སྐར་མ་1་དེ་ཕྱེད་ཀ་འགྲོ། དེ་ནས་སྐར་མ་2། དེ་ནས་སྐར་མ་3། འོ་དེ་འདྲ་བྱས། དང་པོ་ཡུན་ཚད་ཐུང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 ་ནས་ཡར་ཡར་ཡར་དེ་འདྲའི་བྱས་སྒོམ་ན་ཡག་ག་ཡོད་རེད། མ་གཏོགས་དང་པོ་དཔེ་སྒོམ་ཐུབ་ས་རེད་བསམ་ནས་དཔེ་རྒྱུན་རིང་པོ་དེ་འདྲའི་སྒོམ། དང་པོ་ད་ཨག་ས་འདྲ་བོ་བྱས་ནས་སྒོམ་ཐུབ་པ་བྱས། ད་གཉིས་པ་གཉིས་པ་དེ་ལ་སྒོམ་དུས་དེ་ཙམ་ནུས་ཤུགས་ཐོན་གི་མ་རེད། ཡང་དཔེ་དེ་འདྲའི་ཅིག་པ་རྒྱུན་རིང་པོ་དེ་སྒོམ་བར་ཚེ་སྒོམ་ས་གི་སྡིངས་ཆ་དང་དེ་ཚོ་མཐོང་ན་ཅིག་སོ་སོ་དཔེ་དཀའ་ལས་འདྲ་བོ་ཁག་དེ་ཉིད་འདྲ་བོ་ཆགས་འགྲོ་གི་རེད། འོ་དེ་འདྲའི་མ་ཡིན་པ་སོ་སོ་སྒོམ་པའི་གནས་སྐབས་ལ་ཡུན་ཚད་ཐུང་ཐུང་བྱས་གྲངས་མང་པོ་སྒོམ་ན་ཡག་ག་ཡོད་རེད། འོ་དེ་ཡང་དེ་ཅིག་ཞུ་བཞག་ན་ཡག་ག་འདུག་བསམ། ད་ང་ཚོ་འོ་དེ་འདྲའི་ཅིག་བྱས། ད་དེ་ནས། དེ་འདུག་ཨ་ཡ། ང་ཚོ་འདི་བཟོད་པ་ཟེར་ཡ་དེ་ཁོང་ཁྲོ་རྐྱང་པ་མ་ཡིན་པ་གི། ཡང་ང་ཚོ་ག་རེ་རེད་ཟེར་དུས་ག་རེ་ཡིན་ན་ཅིག་དེ་སོ་སོ་ལ་སྐྱིད་པོ་ཅིག་བྱུང་ན་ཡང་བཟོད་ཐུབ་པ་ཅིག་སྡུག་པོ་ཅིག་བྱུང་ན་ཡང་བཟོད་ཐུབ་པ་ཅིག་དེ་ག་རེ་དགོས་ཀྱི་རེད་ཟེར། དང་པོ་སེམས་ཀྱི་སྟོབས་ཤུགས་དེ་ཡག་པོ་ཅིག་རྒྱས་ཐུབ་པ་བྱེད་དགོས་འདུག་སེམས་ཀྱི་ཐོག་ལ་ཡང་གོམས་ཆ་ཡག་པོ་ཅིག་ཡོད་པ་ཡིན་ན་ག་རེ་ཅིག་བྱུང་བ་ཡིན་ན་ཡང་སོ་སོ་སྐྱིད་སྡུག་ཡག་ཉེས་ག་རེ་ཅིག་བྱུང་བ་ཡིན་ན་ཁོ་རང་ཅིག་ནམ་ཞིག་དང་གཅིག་པ་འདྲ་བོ་ཅིག་གི་ཐོག་ནས་ཡོང་བསྡད་ཐུབ་མཁན་དེ་ག་རེ་སེམས་ཀྱི་སྟོབས་ཤུགས་དེ་ཡག་པོ་ཅིག་རྒྱས་ཡོད་པའི་རྟགས། ད་སེམས་ཀྱི་ཐོག་ལ་གོམས་ཆ་ཅིག་མེད་དུས་སྒང་ལ་སོ་སོ་ལ་ཡང་ཅིག་སྡུག་པོ་ཅིག་སླེབས་པའི་སྐབས་ལ་མ་བཟོད་པའི་དཔེ་ཁྱོན་ནས་དཔེ་སྤྱིར་བཏང་གི་བྱས་ནས་སྡུག་པོ་ཅིག་ཡོང་དཀའ་ལས་ཅིག་བཟོ། དེའི་སྒང་ལ་སོ་སོ་སེམས་ཀྱི་ཐོག་ལ་དེ་ལས་ཀྱང་དཔེ་ཅིག་དཀའ་ལས་ཅིག་བཟོ་འདི་ག་ལ་ཡང་དཀའ་ལས་ཀྱི་ཐོག་ལ་དཀའ་ལས་མང་པོ་ཡོང་གི་རེད་བ། ད་ནང་བཞིན་གྱི་སོ་སོ་ཡང་ཅིག་སྐྱིད་པོ་བདེ་པོ་འདྲ་བོ་བྱུང་ན་ཡང་ཁ་ཤས་མ་བཟོད་པའི་ཧ་ཅང་གི་ཐད་ནས་ཡང་དེ་འདྲ་བྱེད་ཉེན་འདུག་ཡ། སྐྱིད་པོ་བྱུང་ན་ཡང་ཅིག་ཚོ་བདེ་བོ་ཅིག་སྡུག་པོ་བྱུང་ན་ཡང་ཅིག་མ་བཟོད་པ་མེད་པ་ཅིག་བྱེད་ཐུབ་པ་ཡིན་ན་ཡག་ག་ཡོད་རེད། འོ་ད། ཡ་ད་དེ་འདྲ་ཅིག་བྱེད། ད་དེ་འོག་དེ་ལ་ག་རེ་རེད་ཟེར་དུས་སྒང་ལ། འདི་ནང་ལ་ཡང་རྩ་ཚིག་ད་ཤོ་ལོ་ཀ་ཨ་ནི་གསུམ་པ་དེ་བྱས། ཞེ་སྡང་ཟུག་རྔུས་སེམས་འཆིང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། འོ་ད་དེ་རེད་ད། ཨ་ལས་ད་འདི་ལུས་སེམས་བདེ་བ་མེད་པ་ཆགས་ཀྱི་རེད་ཟེར་ད་འདི་རེད་འདུག་ད་འདི་རྩ་ཚིག་འདི་རེད་ཤག་ད་ག་རེ་རེད་ཟེར། ཞེ་སྡང་ཟུག་རྔུ་ཟེར་འདུག་དེ་ལ་ཟུག་རྔུ་ཟེར་ཡ་དེ་ག་རེ་རེད་ཟེར། སྡུག་བསྔལ་ཆེན་པོ་གི་དོན་དག་རེད། སྡུག་བསྔལ་ཆེན་པོ་གི་དོན་དག་ག་རེ་ཞེ་སྡང་ལ་བརྟེན་ནས་སོ་སོ་ལ་བརྟེན་ནས་སྡུག་བསྔལ་ཆེན་པོ་སྐྱེ་དགོས་རེད། དེ་ནས་སྡུག་བསྔལ་ཆེན་པོ་སྐྱེ་མཁན་གྱི་ཞེ་སྡང་དེ་ཉིད། སེམས་འཆིང་ན་ཟེར་ཏེ་སོ་སོའི་སེམས་ཐོག་ལ་དེ་འདྲའི་གི་སྡུག་བསྔལ་ཤུགས་ཆེན་པོ་སྐྱེ་མཁན་གྱི་ཞེ་སྡང་དེ་སོ་སོ་གི་སེམས་ལ་གནས་ཡོད་པ་ཡིན་ན་ཟེར་ཡ་འདྲ་བོ་ཅིག་རེད། ད་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་ཡིད་ནི་ཞི་བ་ཉམས་མི་མྱོང་། སོ་སོའི་སེམས་དེ་ཞི་བ་དུལ་བ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ག་ནང་བཞིན་གྱི་ཡིད་ལ་དགའ་བ་དང་བདེ་བ་ལ་སོགས་པ་འབྱུང་གི་མ་རེད་ཟེར། དགའ་དང་ཟེར་འདུག་དགའ་དང་ཟེར། ད་བདེ་བ་ཟེར་དུས་ཡིད་ལ་དགའ་བ་ཟེར་ཡ་དེ་མ་བྱུང་བ་ཡིན་ན་ལུས་དེ་ཡང་བདེ་པོ་ཆགས་གི་མ་རེད་ཟེར། བདེ་བའང་མི་ཐོབ་ཟེར་དུས་སྒང་ལ། དགའ་དང་བདེ་བའང་མི་ཐོབ་ལ་ཟེར་དུས་སྒང་ལ། ཡིད་ལ་དགའ་བ་འབྱུང་གི་མ་རེད། ལུས་ལ་དེ་ནི་ལུས་པོ་ཡང་བདེ་པོ་ཆགས་གི་མ་རེད། ད་དེ་འདྲའི་ཅིག་གི་ཁོང་ཁྲོ་ཅིག་གི་སོ་སོ་གི་སེམས་དེ་དཔེ་དེ་ག་འཁྲུགས་བསྡད་ཡོད་པ་ཡིན་ན་སོ་སོ་དགོང་དག་བར་དེ་ནི་ཉལ་བ་ཡིན་ན་ཡང་དེ་ནི་གཉིད་ཡོང་གི་མ་གཉིད་ཡོང་ཡག་པོ་ཡོང་རོགས་བྱེད་གི་མ་རེད། ད་ད་ག་ནང་བཞིན་གྱི་ནམ་རྒྱུན་སོ་སོ་ཅིག་བལྟས་ཚེ་ཅིག་སེམས་བརྟན་པོ་འགྲོ་གི་དེ་འདྲ་ཅིག་ཡོད་པ་ཡིན། ད་སེམས་དེ་ཡང་དཔེ་ཚིག་ཚིག་ག་འགྲོ་གི་ད་ཅིག་ག་རེ་ཟ་ཅིག་འོ་བརྟན་པོ་མེད་པ་ཆགས་འགྲོ་གི་རེད། ད་ད་ཏན་ཏན་རེད་འདུག་ཡ། སོ་སོ་དེ་ནི་ཁོང་ཁྲོ་ཟ་ཡི་དེ་ནི་ཅིག་དེ་འདྲ་ཅིག་ཡོང་དུས་ག་ལ་མ་ཉལ་ན་ཡ་ད་ཁོང་ཁྲོ་དེ་རྐྱང་རྐྱང་དེ་ཅིག་དེ་འདྲའི་བསམ་བློ་བཏང་ནས་བསྡད་བསྡད་པ་ན་བར་རེ་ཚེ་དཔེ་རྔུལ་ནག་དེ་ཚོ་ད་དཔེ་རྒྱབ་རེ་རྒྱབ་ཚེ་ཡོང་གི་འདུག་ཡ། དེ་ང་ཚོ་ཉམས་མྱོང་ནས་ཡོང་གི་འདུག་ཡ། སོ་སོ། དེ་རིང་འགྲོ་བ་མི་གཅིག་གིས་སོ་སོ་ལ་ཁོང་ཁྲོ་ཅིག་ལངས་པ་ཡིན་ན། ད་དཔེ་ཁོ་དེ་ག་དེ་ཡ་ཁོང་ཁྲོ་ཅིག་ལངས། ད་དེ་ཁོང་ཁྲོ་དེ་དཔེ་ཡག་པོ་ཅིག་དེ་ནི་ཁོ་རང་དེ་ཁ་གཏད་དེ་ལ་བསམ་བློ་མ་བཏང་ནས་ད་མི་ཁོ་དེ་ད་དཔེ་ཁྱོན་ནས་ཁ་སང་ཡང་ང་ལ་དེ་འདྲ་ཅིག་བྱས་སོང་། ད་དཔེ་ཁོ་དེ་ནི་ཁ་སང་སྔོན་མ་ལ་ཡང་དེ་འདྲ་ཅིག་བྱས་སོང་། ད་ཁོ་དཔེ་ཁྱོན་ནས་སྐད་ཆ་བཤད་སྟངས་དང་གང་ཅི་བྱས་ནས་ཁོ་ང་ལ་འདི་འདྲ་འདི་འདྲ་བྱས་སོང་། འདི་འདྲ་འདི་འདྲ་བྱས་སོང་མང་པོ་ཅིག་ད་སྒྲོ་གཅིག་བཏགས་གཉིས་བཏགས་གསུམ་བཏགས་དེ་འདྲ་བྱས་ཡོང་དུས་ག་ལ་དཔེ་བར་རེ་ཚེ་དཔེ་ཁྱོན་ནས་ཕར་ཕྱོགས་གང་ཁོང་ཁྲོ་ཟ་ས་དེ་ཡང་སེའུ་གཅིག་དཔེ། ཤར། དེའི་སྒང་ལ་སོ་སོ་སེམས་དེ་ཚོ་ཚང་མ་འཁྲུགས། ད་དེ་འཁྲུགས་འོང་དུས་སྒང་ལ་སོ་སོ་རྔུལ་ནག་རྒྱབ་དེ་ནས་གཉིད་མ་ཡོང་། ད་ཁོ་དུས་ཚོད་ཏག་ཏག་ལ་ཉལ་ཡ་ཁེལ་ཡོད་མ་རེད། ད་གཉིད་མ་ཁུག་འོང་དུས་སྒང་ལ་ད་དཔེ་དེ་ལ་བརྟེན་ནས་སོ་སོ་གི་འཕྲོད་བསྟེན་ལ་ཡང་གནོད་པ། སང་ཉིན་ལས་ཀ་དེ་ཡང་ཏག་ཏག་བཟོ་མི་ཐུབ། མཚན་ནག་གུང་ལ་གཉིད་ཏག་ཏག་མ་ཁུག་པ་ཡིན་ན་སང་ཉིན་ཡང་ད་ལས་ཀ་དེ་ཡང་ཏག་ཏག་ཐུབ་མི་འདུག་ཡ། ང་ཚོ་དེ་རེད་བ་ཡ། འོ་དེ་འདྲ་ཅིག་ཡོང་གི་རེད། སོ་སོ་སེམས་དེ་ཅིག་ལྷོད་པོ་འདྲ་བོ་དང་དེ་ཚེ་བག་ཕེབས་པོ་འདྲ་བོ་དེ་འདྲ་ཅིག་ཡོད་པ་ཡིན་ན་གཉིད་མ་གཉིད་པ་ཡིན་ན་ཡང་སྐྱིད་པོ་ཅིག་དུས་ཚོད་ཏག་ཏག་གི་ཡང་སད་པ། སང་ཉིན་ཡང་དཔེ་ཅིག་ལུས་སེམས་གང་ག་བདེ་བོ། འོ་དེ་འདྲ་ཅིག་ཆགས་ཀྱི་རེད། ཁོང་ཁྲོ་དེ་གི་སེམས་དེ་དཀྲུགས་བཞག་པ་ཡིན་ན་ད་རང་ལ་གནོད་པ། སོ་སོ་ག་ར་གཞན་ལ་གནོད་པ། འོ་དེ་ཡང་རང་གི་ལུས་ལ་གནོད་པ་སེམས་ལ་གནོད་པ་ཚང་མ་ཡོང་གི་རེད། འོ་དེ་ཡིན་ན་གང་ངེས་པར་དུ་ཞེ་སྡང་ཟེར་ཡ་འདི། ཞེ་སྡང་གི་དགྲ་འདི་ངེས་པར་དུ་སྤང་ཐབས་བྱེད་དགོས་ཀྱི་རེད། ད་སྤང་པའི་ཐབས་ལམ་འདི་ལ་ལེའུ་གི་དང་པོ་འདི་ཚོ་གི་དེ་ད་ལྟ་བཟོད་པ་ཟེར་ཡ་དེ་ཁ་ཐུག་སྒོམ་ནས་དེ་འདྲ་མ་ཡིན་ན་ད་གི་ཐབས་ལམ་ངས་གོང་ལ་ཅིག་ཞུ་བ་དེ་ཚོ་ལ་བརྟེན་ནས་ངེས་པར་དུ་ཅིག་ལྟ་དགོས་རེད། འོ་རང་རང་སོ་སོ་དང་པོ་དེ་ཚོ་ལ་ཉམས་མྱོང་གི་ཐོག་ནས་ལྟ་ད་རེད་བ་ཡ། སོ་སོ་ཕན་ཚུན་ཅིག་འདི་འདྲའི་ཁོང་ཁྲོ་ཟ་ས་དེ། བསྡད་ས་གཅིག་གི་མགོ་ལ་བསྡད་མ་བསྡད་ལམ་སང་ཁོང་ཁྲོ་ཟ་ན་དེ་འདྲ་བས་ཕར་ཚུར་བལྟས་ཚེ་འགྲོ་ཡ་ལ་སོགས་པ་དེ་འདྲ་བྱས་ནས་ཅིག་ལྟ་ད། རང་རང་སོ་སོ་ལ་ཉམས་མྱོང་གི་ཐོག་དེ་ཡོང་གི་འདུག་མི་འདུག་ཅིག་ལྟ་ད། འོ་དེ་འདྲ་བྱེད་བྱེད། ད་དེ་ཡང་མ་ཚད་པའི་ད་ལྟ་དབུ་མ་འཇུག་པ་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། མི་སྡུག་གཟུགས་སུ་བྱས་ཀྱང་དམ་པ་མིན་པར་གྲུབ། ཚུལ་དང་ཚུལ་མིན་བྱས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། དེ་ནི་ག་རེ། ཚུལ་དང་ཚུལ་མིན་བྱས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། དེ་ནི། ད་དེ་གསུང་གོ། དོན་དག་ག་རེ་རེད་ཟེར་དུས་སྒང་ལ་ཁོང་ཁྲོ་དེ་ཟ་སོང་བ་ཡིན་ན། སོ་སོ་མིག་གིས་ཕར་ཕྱོགས་མཐོང་འོང་དུས་སྒང་ལ་ཡ་དཔེ་ཧ་ཅང་གི་མདོག་ངན་ཅིག་མཐོང་གི་རེད། མི་སྡུག་གཟུགས་སུ་བྱས་ཀྱང་དམ་པ་མིན་པར་གྲུབ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ནམ་རྒྱུན་ཅིག་མི་ཚང་མ་གི་ཆ་འཇོག་བྱེད་བསྡད་ས་ཅིག་ཡིན་པ་ཡིན་ན་ཡང་སོ་སོ་ཁོང་ཁྲོ་ཅིག་ལངས་དེ་འདྲ་བྱེད་ཀྱི་ཡོད་སྒང་ལ་མི་གི་ཆ་འཇོག་དང་དེ་འདྲ་ཡང་ཡོང་གི་མ་རེད། ད་ག་ནང་བཞིན་གྱི་ཅིག་སོ་སོ་ཅིག་འདི་ཡིན་མ་ཡིན་གྱི་སོ་སོ་ལ་ནམ་རྒྱུན་ཅིག་རྣམ་དཔྱོད་ཡོད་དེ་ཉིད་ཅིག་དང་ཅིག་བསམ་བློ་དེ་ཚེ་བཏང་རྒྱུ་ཡོད་པ་ཅིག་ཡིན་པ་ཁོང་ཁྲོ་གི་དཔེ་ཅིག་གི་གཞན་དབང་དུ་གྱུར་སོང་པ་ཡིན་ན་དེ་འདྲའི་བསམ་བློ་ཅིག་ཡིན་མ་ཡིན་གྱི་ནམ་ཡིན་ཡང་ཁྱོན་ནས་མི་ཤེས་པ་ཅིག་ཆགས་འགྲོ་གི་རེད། འོ། དེ་ནས་ག་རེ་རེད་ཟེར་དུས་སྒང་ལ། དེ་ནས་ངན་སོང་གི་གནས་ལ་ཡང་དེ་ལ་བརྟེན་ནས་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན་སོ་སོ་དེ་ལ་བརྟེན་ནས་ཨ་ནི་ངན་སོང་ལ་ཡང་དེ་ནས་ག་རེ་ཟ་སྐྱེ་བར་བྱེད་ཀྱི་རེད། འོ། ད་དཔེ་ཁོང་ཁྲོ་ཟེར་ཡ་ད་ཧ་ཅང་གི་དེ་འདྲ་གི་ཉོན་མོངས་ཆེན་པོ་ཅིག་རེད། འོ་དེ་གསུངས་འདུག་ཡ། དེ་ངེས་པར་དུ་གཟབ་གཟབ་བྱེད་དགོས། ད་ཁོང་ཁྲོ་གི་ཉེས་དམིགས་ཟེར་ཡ་འདི་ལ་བརྟེན་ནས་ཨ་ནི་དང་པོ་སྐྱོན་ལྟ་སྐྱོན་ལྟ་སྐྱོན་ལྟ་ན་དེ་ལ་བྲལ་འདོད་དུ་སྐྱེ་གི་རེད་བ། དེ་གི་སྐྱོན་ཆ་དེ་མ་མཐོང་བ་ཡིན་ན་དེ་ལ་བྲལ་འདོད་དུ་སྐྱེ་གི་མ་རེད། ཨ་ནི་ང་ཚོ་ཅིག་གཞན་དག་ཅིག་ཡིན་པ་ཡིན་ན་དེ་ལ་ཡོན་ཏན་ཅིག་མ་མཐོང་བ་ཡིན་ན་དེ་ལ་འཇིགས་འདོད་སྐྱེ་གི་མ་རེད། དེའི་ལྡོག་ཕྱོགས་དེ་ལ་སྐྱོན་ཆ་ཅིག་ཡོད་ན་ཁོ་སྐྱོན་དུ་སྐྱོན་དུ་ཡིན་པ་དེ་རང་རང་སོ་སོ་ངོ་མ་ཟིན་པ་ཡིན་ན་དེ་ལ་འབྲལ་འདོད་དང་དེ་སྤང་འདོད་སྐྱེ་གི་མ་རེད། འོ་ད་དེ་འདྲ་ཞིག་ཡོང་གི་རེད། ད་དེའི་འོག་དེ་ལ་ཡང་ག་རེ་ཡོང་གི་འདུག་ཟེར་ཤོ་ལོ་ཀ་དེ། གང་དག་ནོར་དང་བཀུར་སྟི་ཡིས། དེ་ནི་རྩ་ཚིག་ལྷག་མ་སོང་། རྩ་ཚིག་ལྷག་མ་སོང་དེ་བ་རེད། རྩ་ཚིག་ལྷག་མ་སོང་། རྩ་ཚིག་ལྷག་མ་སོང་། ཨོ། ད་འདི་ག་རེ་གསུངས་འདུག་གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པའི། རྗེ་དཔོན་དེ་ལ་དེ་ནི་གསོད་པར་རྒོལ། ད་ལྟ་དེ་ག་རེ་ཟ། དེ་ཡི་མཛའ་བཤེས་དེ་ནི་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟེན་མི་བྱེད། ད་འདི་ག་རེ་རེད་ཟེར། འདི་ག་རེ་བསྟན་དགོས་རེད་ཟེར། ཁོང་ཁྲོ་ཟེར་ཡ་དེ་སོ་སོ་མངོན་དུ་གྱུར་བ་དོན་འགྲོ་བོ་དེ་ག་རེ་རེད་ཟེར། ཁོང་ཁྲོ་མངོན་དུ་གྱུར་བ་ཡིན་ན་སོ་སོ་ལ་ནམ་རྒྱུན་དྲིན་གྱིས་བསྐྱངས་པའི་ཅིག་ཕན་ཐོགས་ཆེན་པོ་ཅིག་ཡིན་པ་ཡིན་ན། དེའི་ང་ལ་དེ་དྲིན་ཆེན་པོ་འདི་འདྲ་ཡིན་བསམ་པ་འགྲོ་གི་དེའི་བསམ་བློ་ཁྱོན་ནས་ཁུར་ཐུབ་གི་མ་རེད། ལམ་སང་ཕར་ཅིག་དེ་ལ་ཡག་གནོད་སྐྱེལ་ཡ་འགྲོ་བ་ལ་སོགས་པ་དེ་འདྲ་བྱས་བཞག་གི་རེད། འདིའི་ནང་ལ་ག་རེ་རེད་ཟེར་དུས་སྒང་ལ་གང་དག་ཟེར་དུས་སྒང་ལ་འདི་གང་ཟག་གང་ཞིག་གིས་སོ་སོ་ལ་ནོར་དང་ད་ག་ནང་བཞིན་གྱི་ཞབས་ཕྱི་ཞུ་བ་ལ་སོགས་པ་འོ་ད་དེ་འདྲ་གི་ཕན་ཐོགས་ཆེན་པོ་བྱས་དེ་དེ་འདྲ་གི་སོ་སོ་ལ་བཀའ་དྲིན་དེ་འདྲ་བསྐྱངས་དེ་ཉིད་འོ་དེ་འདྲ་སོ་སོ་གི་ལྟོ་གོས་གཏམ་གསུམ་ཡང་དེ་ལ་བརྟེན་དེ་ནས་བརྟེན་བསྡད་ས་གི་དེ་འདྲ་གི་སོ་སོ་ལ་བཀའ་དྲིན་ཆེན་པོ་དེ་འདྲ་ཡིན་ན་ཡང་། ད་སོ་སོ་ལ་དེ་ནས་ཁོང་ཁྲོ་ཟེར་ཡ་འདི་མངོན་དུ་ཅིག་གྱུར་ཡོང་པ་ཡིན་ན། ད་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་ཕ་དེ་ཚོ་ཐ་ན་དཔེ་སྲོག་འཕྲོག་ཡ་གི་ལས་ཀ་རྩོམ་དགོས་ན་ཡང་རྩོམ་ཐུབ་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད། འདི་གི་ག་རེ་རེད་ཟེར་དུས་སྒང་ལ་སྡང་བ་དང་ལྡན་པ་དེ་ཁོང་ཁྲོ་དང་ལྡན་པ་ཟེར་གོ་རེད། འདི་སྡང་བ་དང་ལྡན་པ་དེ་དཔོན་པོ་ལ་སྦྱར་ནས་རྗེ་དཔོན་ལ་ཕར་སྦྱར་ཡ་གཅིག་དང་དེ་ལས་གཞན་པ་སོ་སོ་ལ་སྦྱར་ཡ་གཅིག་གཉིས་ཡོང་གི་འདུག་ཨ། ཨོ། དཔོན་པོ་ལ་ཕར་སྦྱར་བ་ཡིན་ན་དཔེར་ན་དཔོན་པོ་ཁོང་ཁྲོ་ཆེན་པོ་ཡོད་དེ་ཉིད་ཅིག་གིས་ སོ་སོ་གི་མངའ་འོག་ལ་ཡོད་པའི་དེ་ནི་དེ་འདྲའི་ག་ཅིག་སོ་སོ་གཡོག་པོ་དང་དེ་འདྲའི་སོ་སོའི་འཚོ་གོས་ཚང་མ་དེ་དཔོན་པོ་དེ་ལ་བརྟེན་ཡོད་པ་གང་ཞིག་ལ། དཔོན་པོ་དེ་དཔེ་ཁོང་ཁྲོ་ཆེན་པོ་བྱས་ནས་ཁོ་ལ་ནམ་རྒྱུན་ཅིག་ཁ་ག་གཤེ་གཤེ་བཏང་བ་ལ་སོགས་པ་དང་ནམ་རྒྱུན་འདྲ་མི་འདྲ་སྡུག་ཅག་ཁྱེར་བ་ཡིན་ན་ཡང་། ནམ་རྒྱུན་མི་དེ་གི་དཔེ་དེ་ནི་སོ་སོ་ལ་ཅིག་ལྟོ་གོས་ལ་སོགས་པ་དེ་དཔོན་པོ་དེ་ལ་བརྟེན་ཡོད་པ་དེ་སོ་སོ་གི་དེ་ཚོར་གི་མ་རེད། ཁོང་ཁྲོ་དེའི་དབང་གིས་རྒྱལ་པོ་སྲོག་ལ་ཡིན་ན་དེ་ནི་སོ་སོ་གང་བརྟེན་ཡོད་ས་གི་དཔོན་པོ་དེ་སྲོག་ལ་དེ་ནི་རྒོལ་བ་གི་ལས་ལ་སོགས་པ་དེ་ནི་རྩོམ་གི་རེད། འོ་དེ་ནི་གཅིག་ཡོང་གི་འདུག་ད་དེའི་འོག་ཏུ་ལ་ག་རེ་རེད་ཟེར་ཏེ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར་ཟེར་དུས་སྒང་ལ་ག་རེ་རེད་ཟེར་ཏེ། ཁོང་ཁྲོ་གི་དབང་གིས། ད་སོ་སོ་གི་ཅིག་ཚིག་འདྲ་མི་འདྲ་དང་རྣམ་འགྱུར་འདྲ་མི་འདྲ་དེ་འདྲས་བསྟན་པ་ཡིན་ན། དེ་ག་རེ་རེད། སོ་སོ་གི་ནམ་རྒྱུན་དགའ་པོ་ཉེ་པོ་དེ་འདྲས་ཡིན་པ་ཡིན་ན་ཡང་། དེ་ག་རེ་རེད་ཟེར་ཏེ། དེ་སོ་སོ་དང་དཔེ་རྒྱ་ཐག་རིང་རིང་འདྲ་བོ་དང་སོ་སོ་དེ་ནི་གཡུག་ཡོང་གི་རེད། དོན་དག་བློས་བཏང་ཡོང་གི་རེད། སོ་སོ་ཁོ་ལ་ཡ་དེ་ཁོང་ཁྲོ་གི་དབང་གིས་ཁོ་ལ་འདྲ་མི་འདྲ་རྣམ་འགྱུར་ཁྱེར་སྟངས་འདྲ་མི་འདྲ་བྱས། སྐད་ཆ་བཤད་སྟངས་འདྲ་མི་འདྲ་བྱས་པ་ཡིན་ན། སོ་སོ་གི་མཛའ་བཤེས་ཡིན་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་སོ་སོ་དང་ཕར་རྒྱང་ཐག་རིང་རིང་སླེབས་ཡོང་གི་རེད། སོ་སོ་མཛའ་བཤེས་གཅིག་གིས་སོ་སོ་ཁོང་ཁྲོ་གི་དབང་གིས་ཕར་ཕྱོགས་དེ་ལ་དེ་འདྲའི་འགྲོ་བ་བྱས། སོ་སོ་མཛའ་བཤེས་ཀྱིས་ཡང་སོ་སོ་དང་ཁ་རིང་པོ་དང་སོ་སོ་དང་དཔེ་བྲལ་ཐབས་བྱེད་ཡོང་པ་ཡིན་ན། སོ་སོ་མཛའ་བཤེས་མ་ཡིན་པ་དང་དེ་ལས་ཀྱང་བྲལ་ཡོང་གི་རེད། དོན་དག་སོ་སོ་གྲོགས་མེད་ཁེར་རྐྱང་ཟེར་ཡ་དེ་ལྷག་གི་རེད། འོ་དེ་གསུངས་འདུག་ཨ་དེ། འོ་དེ་དེ་ཡི་མཛའ་བཤེས་སྐྱོ་བར་འགྱུར། འོ་དེ་རེད། སོ་སོ་ག་རེ་རེད་ཟེར། མཛའ་བཤེས་དེ་ཚོ་ཡིན་ན་ཕར་ཕྱོགས་དེ་ཁོང་ཁྲོ་དབང་གིས་སོ་སོ་ལ་རྣམ་འགྱུར་འདྲ་མི་འདྲ་དང་ཁ་གི་གཤེ་གཤེ་འདྲ་མི་འདྲ་བཏང་བསྡད་པ་ཡིན་ན། བར་རི་ཚེ་དེ་ལ་དཔེ་ཞེན་པ་འགྲོ་གི་ལོག་ནས། སོ་སོ་བློ་འགྲོ་གི་ལོག་ནས་སོ་སོ་དེ་ནི་སྤང་ཡོང་གི་རེད། དེ་སྤང་བར་འགྱུར་བ་ཡིན་ན་དེ་ནི་སོ་སོ་གི་ཨ་ལས་གཉེན་ཚན་མ་ཡིན་པ་དེ་འདྲའི་དེ་ག་ད་དེ་ལས་ཀྱང་ཁོ་ཚོ་ལ་དེ་ནི་ཁོང་ཁྲོ་བསྟན། དེ་འདྲའི་རྣམ་འགྱུར་འདྲ་མི་འདྲ་བསྟན་བསྡད་པ་ཡིན་ན། ཁོ་ཚོ་ད་དེ་ལས་ཀྱང་སོ་སོ་ལ་དེ་ནི་འབྲལ་འགྲོ། སོ་སོ་དང་འབྲལ་འགྲོ་གི་རེད། ད་དེའི་འོག་ཏུ་སྦྱིན་པས་དེ་བསྡུས་ཀྱང་བརྟན་མི་བྱེད། སོ་སོ་གི་ཕར་ཅིག་སྦྱིན་པ་ལ་སོགས་པ་བཏང་བ་ལ་སོགས་པ་དང་ད་དེ་འདྲའི་གི་ཅིག་ག་རེ་རེད་ཟེར་ཏེ་ཅིག་ཕན་ཐོགས་གང་ལ་གང་འཚམ་བྱས་པ་ཡིན་ན་ཡང་། ཡང་དེ་དང་མཉམ་དུ་དེ་ལ་ཡང་དེ་ནི་ཁོང་ཁྲོ་འདྲ་མི་འདྲ་བྱས་བསྡད་པ་ཡིན་ན། ནམ་ཞིག་གི་ཚེ་ན་གང་ཅིག་སོ་སོ་གི་ཕན་ཐོགས་བྱེད་ས་གི་མི་དེ་ཡང་སོ་སོ་སྤངས་ནས་འགྲོ་བཞག་གི་རེད། འོ་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོ་ཕན་ཐོགས་བྱེད་ས་ཅིག་གི་ཡང་དེ་འདྲ་བྱས་ནས་སྤངས་ནས་འགྲོ་བ་ཡིན་ན། སོ་སོ་ཕན་ཐོགས་མ་བྱེད་ས་གི་གང་ཟག་དེ་དག་སོ་སོ་སྤངས་པ་དེ་དག་དེ་ཡང་བཤད་མ་དགོས་པ་རེད། འོ་དེ་སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། སོ་སོ་ལ་བརྟན་གི་མ་རེད། མི་དེ་སོ་སོ་དང་རང་རིང་བྱས་ནས་འགྲོ་བཞག་གི་རེད། སོ་སོ་ཁོང་ཁྲོ་འདྲ་མི་འདྲ་ལངས་དེ་འདྲ་བྱས་པ་ཡིན་ན་སོ་སོ་དགའ་པོ་ཉེ་པོ་གི་ཡང་དོར་འགྲོ་གི་རེད། སོ་སོ་ནམ་རྒྱུན་ཕན་ཐོགས་ས་གི་མི་དེ་ཅིག་དེ་འདྲ་ཡིན་པ་ཡིན་ན་ཡང་ད་སོ་སོ་དེ་ལ་ཁོང་ཁྲོ་གི་དབང་གིས་འདྲ་མི་འདྲ་བྱས་བསྡད་པ་ཡིན་ན་དེ་གི་ཡང་སོ་སོ་དེ་ནས་བློས་བཏང་ནས་འགྲོ་བཞག་གི་རེད། ད་ག་རེ་ཆགས་གི་རེད་ཟེར་ཏེ་སོ་སོ་ག་རེ་ཟེར་ཏེ་གྲོགས་མེད་ཁེར་རྐྱང་ཟེར་ཡ་དེ་ལྷག་གི་རེད། འོ་ན་གྲོགས་མེད་ཁེར་རྐྱང་ཟེར་ཡ་དེ་ལྷག་སོང་པ་ཡིན་ན་ད་ག་རེ་ཡོང་གི་རེད། ག་རེ་ཡོང་གི་རེད་ཟེར། མིའི་སྤྱི་ཚོགས་ཀྱི་ནང་ལ་མི་ཚེ་ཟེར་ཡ་དེ་སྐྱེལ་དགོས་ཀྱི་རེད་ཟེར། ང་ཚོ་སྐྱེ་བ་ཕྱི་མ་གི་སྐད་ཆ་མ་བཤད་པ་བྱས་ནས་མིའི་སྤྱི་ཚོགས་ནང་ལ་སོ་སོ་མི་ཚེ་སྐྱེལ་དགོས་ཀྱི་རེད་ཟེར། རེད་བ་ཡ། ང་ཚོ་མི་ལ་སྐྱེས་ཚར་རེད་བ། མི་ལ་སྐྱེས་ཚར་དེ་མིའི་མཉམ་དུ་འཚོ་བ་སྐྱེལ་དགོས་རེད་མ་གཏོགས་མིའི་མཉམ་དུ་མ་གཏོགས་མི་གི་གཞན་མཉམ་དུ་སྤུན་ནས་ཁྱི་དང་ཅིག་དུད་འགྲོ་གི་མཉམ་དུ་ནི་ང་ཚོ་འཚོ་བ་སྐྱེལ་ཤེས་ཀྱི་མ་རེད་བ། དེ་མ་དེ་ག་ལ་མི་གི་མཉམ་དུ་འཚོ་བ་སྐྱེལ་དགོས་རེད། མི་གི་མཉམ་དུ་འཚོ་བ་སྐྱེལ་དགོས་དེ་མི་ཚང་མ་དང་ཅིག་མཐུན་པོ་འཇམ་པོ་འཆམ་པོ་ཅིག་ཡོང་པ་ཡིན་ན་དཔེ་སྐྱིད་པོ་ཡོང་གི་རེད། སོ་སོ་ལ་སྡུག་པོ་ཅིག་ཡོང་བའི་སྐབས་ལ་ཡང་མི་ཚོ་ཚང་མ་ཨ་ཙི་དཔེ་ཚང་མ་དང་རོགས་པ་འདྲ་བོ་ཡོང་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་འདི་བྱེད་གི་རེད། ད་སོ་སོ་ནམ་རྒྱུན་མི་དེ་ལ་རྒྱབ་འདྲེ་དགོས་ཁོང་ཁྲོ་ཟ་ནས་མི་ལ་ཡ་དཔེ་དེ་འདྲའི་རྐྱང་རྐྱང་བྱེད་བསྡད་པ་ཡིན་སོ་སོ་ལ་སྡུག་པོ་ཅིག་ཡོང་བའི་གདོང་དང་གདོང་ཐུག་པའི་སྐབས་ལ་ད་ཨ་ཁ་དཔེ་མ་འགྲིག་ཟེར་དཔེ་དེ་འདྲའི་ལབ་ཁ་ཅིག་རེད། ཕ་ཡང་འོང་ཁོ་ད་དེ་དགོས་རེད། ནམ་རྒྱུན་དཔེ་ཁོ་དཔེ་ཁོང་ཁྲོ་ཚ་བོ་བྱེད་དཔེ་མི་ལ་རྒྱབ་འདྲེ་རྐྱང་རྐྱང་དགོས་ད་ཁོ་དེ་དཔེ་མ་ཡོང་ཆེ་ཡོང་འགྲོ་ལབ་གི་རེད་བ་ཡ། དེ་ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡོང་གི་འདུག་ཡ། རེད་བ་ཡ། འོ་དེ་འདྲ་ཅིག་ཡོང་དེ་དེ་ཚོ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། ཁ་ཡོད་ལག་ཡོད་ཡང་འདི་སྐྱེ་བ་ཕྱི་མ་སྐད་ཆ་བཤད་དགོས་རེད། ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡ་བསམ་བློ་བཏང་པ་ཡིན་ན་ཁོང་ཁྲོ་ཟེར་ཡ་དེ་གི་ང་ཚོ་ལ་དཔེ་ཡ་གནོད་ཆེན་པོ་སྐྱེལ་དགོས་རེད། སོ་སོ་ལ་གྲོགས་པོ་ལ་སོགས་པ་མ་རག་པ་དང་། ནམ་རྒྱུན་ཡང་གྲོགས་པོ་མཐུན་པོ་ཡོད་པ་ཡིན་ན་ཁོང་ཁྲོ་གི་སྟོབས་ཀྱིས་དཔེ་དེ་ག་དགྲ་ལ་ཚེ་སྟོད་ཉེ་དཔེ་གྲོགས་པོ་དཔེ་བློ་ཐུབ་ཡིན་པ་ཡིན་ན་ཡང་ཁོང་ཁྲོ་གི་དབང་གིས་དཔེ་ཚེ་སྨད་ལ་དགྲ་ནག་ཆགས་འགྲོ་ཡ་དེ་འདྲ་མང་པོ་མཐོང་ཡ་འདུག་ཨ་ཟེར་ཏེ། དེ་ང་ཚོ་མི་ཚེ་ནང་ལ་མཐོང་ཡ་འདུག་ཨ། རེད་བ་ཡ། ད་ག་ནང་བཞིན་གི་ད་གི་ངས་ཡང་བཤད་ཡ་དེ་དེ་ལྷག་འདུག་ཨ་ཡ། འོ། ད་དགྲ་ཟེར་ཡ་དེ་མཐའ་གཅིག་ཏུ་དགྲ་ཡིན་པ་ཁྱེད་རང་གི་ལྟ་བ་ནང་བཞིན་དགྲ་ཡིན་པ་ཡིན་ན་ཟེར། འོ་ཚེ་སྟོད་ལ་དེ་འདྲའི་དགྲ་ནག་ཡིན་པ་གང་ཞིག་ལ་ཚེ་སྨད་ལ་དཔེ་གྲོགས་པོ་དཔེ་ཧ་ཅང་གི་གྲོགས་པོ་ཆགས་འགྲོ་ཡ་འདུག་རེད་བ་ཡ། ད་དེ་ཆགས་ཚར་དུས་སྒང་ལ་སྔ་མ་གང་ལྟ་ཡ་དེ་ག་རེ་ཆགས་སོང་། དེ་རྫུན་མ་ཡིན་པ་དེ་ཧ་གོ་གི་འདུག་ཡ། རེད་བ་ཡ། ང་ནམ་རྒྱུན་དེ་བཤད་དུས་ང་ཚོ་ཕ་ཡུལ་ང་ཆུང་ཆུང་སྐབས་ལ་ང་དཔེ་མི་འཚུབ་པོ་དཔེ་མི་རྒྱབ་འདྲེ་ཚ་བོ་དེ་འདྲས། ཨ་ནི་ང་དེ་ནི་ཚུལ་ཟིན་ནི་ང་གསེད་བཀྲོལ་བྱེད་མཁན་མི་གཅིག་ཡོད་རེད། ང་ལ་དྲིས་དང་ངས་ཁྱེད་རང་བསད་ཡིན་ཟེར། ད་ཁྱོད་ང་ཚོ་བུ་དང་དེ་ཚོ་ཚང་མ་ཁྱོད་པས་ཁོ་ཚོ་ལ་རྒྱབ་འདྲི་དགོས། ཁོ་ཚོ་གང་ག་གདོང་བཞག་གི་འདུག་ཟེར། ད་དེ་རིང་ན་ངས་ཁྱོད་བསད་ཀྱི་ཡིན་ཟེར། ང་ལ་ཁོ་རང་ང་སྤུ་གུ་ཆུང་ཆུང་རེད་བ། ཁོ་མི་ཆེན་པོ་རེད་ཡང་། ང་འདི་ནི་མར་མནན་ནས་པས་ཁོ་ང་ལ་གྲི་འཚོལ་ནས་འདི་འདྲ་བྱེད་ཀྱི་འདུག་ང་ཞེ་དྲག་ཞེད་ཀྱི་མི་འདུག་ཁྱེད་རང་ང་དེ་རིང་བསད་ན་འགྲིག་གི་རེད། བསད་ཤོག་ང་ཡར་ཆེན་པོ་ཆགས་སོང་ན་ངས་ཁྱོད་རང་ལྟད་མོ་ལྟ་ཤོག་ཟེར། ངས་ཁོ་ལ་དེ་ནི་ལབ་རེད། ད་ང་གཉིས་པས་ང་ཆུང་ཆུང་སྒང་ལ་ང་པས་ང་ཆེན་པོ་ཅིག་ཆགས་སོང་ན་ང་ཁོ་ལ་ལྟད་མོ་ལྟ་ཤོག་བསམ་པ་འགྲོ་དྲན་འདུག་ད་ང་ལོ་18བྱེད་ཀྱི་དེ་འདྲ་ལ་ང་ཁྱོན་ནས་པས་བློ་ཁོག་ཁྱོན་ནས་མེད་པ། མི་འདུག་བློ་ཁོག་མི་འདུག་ཁོ་ལ་རྒྱབ་འདྲི་དགོས་བསམ་པ་འགྲོ་བསམ་བློ་ཁྱོན་ནས་མི་འདུག་ད་ག་འདུག་ང་གྲྭ་ས་སླེབས་ནས་དེ་འདྲ་བྱུང་འདུག་ཁོ་གི་བུ་དེ། ཁོ་གི་བུ་དེ་གྲྭ་ས་སླེབས་འོང་། ཁོ་གི་བུ་དེ་གྲྭ་ས་སླེབས་ནས་དེ་རིང་སང་ཉིན་ཁོ་གི་བུ་དེ་ངའི་དགེ་ཕྲུག་ཆགས་འདུག་དེ་འདྲ་ཆགས་ཡ་འདུག་ཡ། རོ་ཡ། འོ་ང་ཚོ་མི་ཚེ་ནང་ལ་དེ་འདྲ་ཡོང་བ་ཡོད་རེད། ཁོ་ཚེ་སྟོད་ལ་ཡ་སོ་སོ་མ་དགའ་ས་ཡིན་པ་ཡིན་ན་ཚེ་སྨད་ལ་དཔེ་ད། ང་ཚོ་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ག་རེ་ལབ་ཡོད་རེད། དཔེ་ག་རེ་ཟ་དེ་ཁ་པར་དང་དེ་ནི་ནང་སྐད་ཆ་བཤད། ད་ང་སྔ་མ་ལ་ཁྱོད་ལ་ཕན་ཀུ་ཅི་ཐོགས་མ་མྱོང་། ཕན་བཀའ་ཐོགས་གི་རེད། ད་ང་ཚོ་ཕན་ཀུ་ཅི་ཐོགས་མ་མྱོང་ཟེར། ཡིན་ན་ངའི་བུ་དེ་ད་དཔེ་དེ་ནི་བྱིན། ཁྱེད་རང་གི་དགེ་ཕྲུག་དེ་ནི་དཔེ་ཁོ་ལ་ཕན་ཐོགས་ཆེན་པོ་འདུག་ཐུགས་རྗེ་ཆེ། འོ་དེ་ནི་ལབ་འདུག་རེད། རོ་ཡ། དེ་ཚོ་དངོས་གནས་དྲང་གནས་རེད་དོ། གུང་ཐང་རིན་པོ་ཆེ་གི་ད་ལྟ་བསླབ་བྱ་དེའི་ནང་ལ་ག་རེ་འདུག་ཟེར། དེ་རིང་གི་ཡིད་གཅིག་གྲོགས་པོ་ཡང་། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་དྭངས་མའི་དགྲ། ཉེ་རིང་གི་འཛིན་པ་དེ་ནས་ཆོད་གསུངས་འདུག་དེ་དཔེ་ཚིག་དེ་ཡག་པོ་འདུག་ཡ། དེ་རིང་ང་གཉིས་དཔེ་གྲོགས་པོ་དཔེ་ཡག་པོ་ཡིན་འཆམ་པོ་ཡིན་ཟེར་ནས་དེ་འདྲ་གི་སོ་སོ་དཔེ་ཧ་ཅང་གི་དཔེ་བློ་མཐུན་གི་གྲོགས་པོ་དེ་འདྲ་ཡིན་ན་ཡང་། སྐད་ཆ་བཤད་སྟངས་ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས་ཟེར་འདུག་སྐད་ཆ་བཤད་སྟངས་ཏོག་ཙམ་མ་འགྲིག་པ་བྱས་ན། ཚིག་ཐོག་མ་ཏོག་ཙམ་ཤོར་བ་དེའི་དབང་གིས་ད་དེ་ལ་སྒྲོ་འདྲ་མི་འདྲ་བཏགས་ནས་སོ་སོ་དཔེ་འདི་ཉིན་པ་ཡང་ང་ཁོ་ང་དེ་འདྲ་དེ་འདྲ་བྱུང་འདུག་པ་ཆེ་རི་ཆེ་རི་བཟོ། ད་སང་མི་དཔེ་སང་ཉིན་དགྲ་དགྲ་ནག་ཆགས་འགྲོ་ཡ་ཅིག་འདུག་ཨ། དེ་ཡིན་དུས་ག་ལ་འདི་མཐའ་གཅིག་ཏུ་ངའི་དགྲ་རེད། འདི་མཐའ་གཅིག་ཏུ་ངའི་ཉེ་རེད་ཟེར་དེ་འདྲ་གི་ཧ་ཅང་གི་དཔེ་ག་རེ་ཟ་དཔེ་བློ་གི་དཔེ་རིས་སུ་བཅད་ནས་པ་འདི་འདྲ་བྱས་ཡོད་མ་རེད། མཐའ་གཅིག་ཏུ་ང་རང་གི་དཔེ་ད་འདི་ནས་སྐབས་ལ་ཁོ་དགྲ་ཡིན་པ་ཡིན་ན། ང་རང་གི་ལྟ་སྟངས་ཅིག་གི་ལྟ་སྟངས་ནོར་བའི་ཐོག་ནས་ཅིག་དེ་འདྲ་ཅིག་མཐོང་བསྡད་ཡོད་རེད་མ་གཏོགས་ང་རང་གི་ལྟ་སྟངས་ནང་བཞིན་ད་དེ་འདྲ་ཅིག་མིན་བསམ་གི་འདུག་ཡང་སོ་སོ་ཡིད་དུ་འོང་བ་ཅིག་མཐོང་བ་ཡིན་ན་ཨོ་ད་འདི་མཐོང་ཚུལ་ལ་ད་དེ་འདྲ་ཅིག་ནམ་ཞག་རྒྱུན་གཏན་ད་འདི་འདྲ་ཅིག་ཡོང་གི་ལྟ་ཚུལ་འདི་འདྲ་ཅིག་ཡོང་གི་མ་རེད་བསམ་པ་འགྲོ། བསམ་བློ་དེ་འདྲ་ཅིག་འཁྱེར་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད། ནམ་གྱི་ང་རང་གི་དེ་ཡང་ད་ཅིག་སོ་སོ་གི་ཡང་དེ་འདྲའི་བསམ་བློ་བཏང་གི་ཡོད། མི་ལ་ཡང་དེ་འདྲ་བཤད་གི་ཡོད། ག་རེ་རེད་ཟེར་དུས་སྒང་ལ་དཔེར་ན་ད་ཁྱེད་རང་ཚོ་ཡིན་ན་མང་ཆེ་བ་མི་སྐྱ་དེ་འདྲ་ཡིན་དུས་སྒང་ཁྱེད་རང་ཚོ་ཕན་ཚུན་གྲོགས་པོ་སྒྲིག་པའི་སྐབས་ལ་ཡང་། རེད་བ་ཡ། ང་ཚོ་གཅིག་གིས་གཅིག་ལ་གྲོགས་པོ་སྒྲིག་པའི་སྐབས་ལ་ཨ་གསར་འདྲ་བོ་དེ་འདྲ་གི་ཐོག་ནས་དཔེ་ཁྱོན་ནས་དཔེ་ཞེ་པོ་གཅིག་དཔེ་སྒྲིག་བཞག་གི་འདུག་ཡ། རེད་བ་ཡ། སེམས་ཀྱི་ཐོག་ལ་ཡ་དཔེ་དེ་རིང་པ་ཁོ་དཔེ་ཅིག་ག་རེ་ཟེར་དེ་དཔེ་ཉི་མ་གཅིག་གཉིས་ཤིག་ལ་མ་ཐུག་ན་ད་དཔེ་སེམས་ལ་ཡ་དཔེ་ཅིག་ཨ་པ་དེ་འདྲ་གི་དཔེ་ཅིག་ད་དང་པོ་ཀུན་སློང་དེ་ལ་ག་འདྲ་འཁྱེར་དགོས་ཀྱི་རེད་ཟེར་དུས་སྒང་ལ་ངས་ནམ་རྒྱུན་ག་རེ་ཞུ་གི་འདུག་ད་ངས་དང་པོ་ཨ་ལས་དེ། འདི་ཡིན་ད། སོ་དེ་འདྲ་བྱས་ནས་དང་པོ་དཔེ་གྲོགས་པོ་སྒྲིག་པའི་སྐབས་དེ་ལ་དཔེ་ཞེ་པོ་ཅིག་བྱས་ནས་ཕར་སྒྲིག་བཞག་དགོས་རེད། ད་ད་གིན་གུང་ཐང་གི་གསུང་བ་ནང་བཞིན་བྱས་ནས་ད་ནམ་ཞིག་གི་ཚེ་ན་ཉི་མ་གཅིག་གཉིས་གསུམ་བཞི་ཟླ་བ་གཅིག་ལོ་གཅིག་གཉིས་གསུམ་དེ་འདྲ་འགྲོ་ཚར་རེད་གང་ད་མི་ཟེར་ད་ཨ་གསར་དུ་ཕར་ཡི་རེ་ཡི་རེ་འགྲོ་འོང་དུས་ཕར་ཕྱོགས་དེ་ཚིག་གཅིག་གཉིས་ཅིག་བཤད་པའི་ཏོག་ཙམ་ཕོག་ཐུག་ཡང་ན་རྣམ་འགྱུར་འཁྱེར་སྟངས་ཏོག་ཙམ་མ་འགྲིག་པའི་ཐོག་ནས་ལམ་སང་དཔེ་སེམས་ལ་ཕོག་ཆོག་ཆོག་ཅིག་ཡོང་གི་འདུག་ཨ་ཟེར། དེ་ཡོང་ཡ་དེ་ག་རེ་གི་མ་འགྲིག་རེད་ཟེར་ཏེ་དང་པོ་གྲོགས་པོ་སྒྲིག་པའི་སྐབས་ཀྱི་ཀུན་སློང་དེ་ལ་མ་འགྲིག་པ་རེད་ཟེར། འོ་ན་དང་པོ་གྲོགས་པོ་སྒྲིག་པའི་སྐབས་ལ་ཀུན་སློང་དེ་ག་འདྲ་ཅིག་ཁྱོད་ཚོ་བུ་བུ་མོ་གྲོགས་པོ་སྒྲིག་དགོས་ཀྱི་ཡོད་པ་ཡིན་ན་འདྲ། དེ་མ་ཡིན་པའི་གྲོགས་པོ་ག་རེ་སྒྲིག་པ་ཡིན་ན་ཡང་ཟེར། ཨོ་ད་ནི་གནས་སྐབས་ལ་དེ་ཁོ་རང་གི་ཡང་ང་རང་ལ་ཡིད་ཆེས་དང་དེ་འདྲ་ཡག་པོ་འདུག་ང་རང་ཡང་ཁོ་རང་ལ་དེ་འདུག་ང་རང་གཉིས་གྲོགས་པོ་སྒྲིག་ན་འགྲིག་འདུག་ཡིན་ན་ཡང་ནམ་ག་དུས་ཡིན་ན་ང་རང་གཉིས་ཀྱི་གཤིས་ཀ་དེ་འདི་ནང་བཞིན་བྱས་ནས་བསྡད་ཀྱི་རེད། རྩ་བ་ཉིད་ནས་བསྡད་ཀྱི་མ་རེད། ག་རེ་མི་བསྡད་པའི་རྒྱུ་མཚན་ག་རེ། ད་ལྟའི་གནས་སྐབས་ཀྱི་ཀུན་སློང་དེ་དང་ལུས་ཁམས་འདི་ནང་བཞིན་བསྡད་ཀྱི་མ་རེད། ང་ཚོའི་ལུས་ཁམས་འདི་ཡང་འབྱུང་བ་བཞི་གི་བདག་ཉིད། ས་ཆུ་མེ་རླུང་འབྱུང་བ་བཞི་གི་ཁོ་བདག་ཉིད་ཅིག་རེད་དོ། ཁོ་ཚོ་ཅིག་ཆ་མཉམ་པོ་བསྡད་པའི་སྐབས་ལ་ལུས་ཁམས་བདེ་པོ་འདུག་དེའི་ནང་ནས་མེ་འདྲ་བོ་མེ་ཡི་འབྱུང་བ་འདྲ་བོ་དང་ཅིག་ཏོག་ཙམ་མཐོ་རིས་འགྲོ་འོང་དུས་སྒང་ལ་འཕར་ཡོང་གི་འདུག་ཨ་ཡ། ཚ་བ་འཕར་ཡོང་གི་འདུག་ཨ་ཡ། འོ། ལུས་པོ་དེ་མ་བདེ་ཇི་ཙམ་པ་མ་བདེ་འོང་བ་དེ་ཚོ་གི་ནང་གི་བསམ་བློ་ལ་ཡང་འགྱུར་བ་ཅིག་བཏང་ཡོང་གི་འདུག་འོ་དེ་འདྲའི་གི་ཐོག་ནས་ཀྱང་ང་གཉིས་བར་ལ་ཡང་བར་བར་དེ་འདྲ་ཡོང་སྲིད་པ་རེད། ད་ག་ནང་བཞིན་གི་ནང་བསམ་བློ་དེ་ལ་ཁོ་འགྱུར་བ་འགྲོ་སྲིད་གི་རེད། ཁོ་ག་རེ་རེད། ད་འདི་ནང་བཞིན་གྱི་བསམ་བློ་དེ་ཏན་ཏན་བསྡད་གི་མ་རེད། ཨོ་དེ་ནས་མ་བསྡད་པའི་སྐབས་ལ་ཡང་ང་གཉིས་དེའི་སྐབས་ལ་ད་དེ་ལས་ཀྱང་གཅིག་གཅིག་ལ་བཟོད་པ་སྒོམ་ཐུབ་པ་ཅིག་དང་མ་བཟོད་པ་མེད་པ་ཅིག་ངེས་པར་བྱེད་ཐུབ་པ་ཅིག་ཡིན་བསམ་པ་འགྲོ། ཐོག་མའི་ཀུན་སློང་འདི་ལ་དེ་འདྲའི་གི་གྲ་སྒྲིག་ཅིག་དང་སོ་སོ་ལ་བསམ་བློ་ཅིག་ཡོད་པ་ཡིན་ན། ད་གྲོགས་པོ་བསྒྲིགས་ནས་ལོ་དང་ཟླ་བ་དང་ག་རེ་སོང་ད་ག་ནང་བཞིན་གྱི་ཕར་ཕྱོགས་དེ་ཡང་ཚིག་འདྲ་མི་འདྲ་འདྲ་བོ་རྣམ་འགྱུར་ཁྱི་དང་འདྲ་མི་འདྲ་དེ་ཙམ་བྱས་པ་ཙམ་གྱིས་ཕོག་ཐུག་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ཏན་ཏན་འགྲོ་གི་མ་རེད་བསམ་གི་རེད་སོང་། འོ་དེ་ནི་དེ་ཚོ་ཡང་ཁ་ཡོད་ལག་ཡོད་གི་ད་ང་རང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་དེ་འདྲ་རེ་ཕན་སོང་པ་ཡིན་ན་ཡང་ད་སོ་སོ་ལ་ཕན་འགྲོ་གི་རེད་བ་ཡ། མ་གཏོགས་ཨག་གསར་ཟེར་ཡ་དེ་དེའི་ཐོག་ནས་དེ་ནས་ཅིག་དེ་ནས་དཔེ་ཕར་ཕྱོགས་ནས་ཚིག་འདི་རྐྱང་འགྲོ་ཏེ་ཙི་ཏེ་ཙི་འདྲ་བོ་ཅིག་ནང་དུ་ལམ་སང་ཕོག་ཆོག་ཆོག་དཔེ་ཅིག་དཔེ་དགའ་ཆོག་ཆོག་སྡུག་ཆོག་ཆོག་འགྲོ། འོ་དེ་ནས་མ་ཆགས་པ་ལ་སོ་སོ་ལོ་བརྒྱ་དེ་དེ་ཟེར་གྱི་མ་བཟོད་པ་མེད་པ་ངེས་པར་དུ་བཟོད་ཐུབ་པ་འགྲོ་ཅིག་འོ་དེ་ནས་དེ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད། དེ་ནས་ཅིག་དུས་ཚོད་ཟིན་སོང་། ཨོ་ད་དུས་ཚོད་ཟིན་ཚར། གོ་སོང་ཨེ་ཁྱེད། སྐད་ལྐུགས་ནས། ངས་སྐད་པར་བོ་རུ་འབྲོག་སྐད་འགྲོ་དེ་འདྲ་བརྒྱབ་ནས་དེ་ནས། ཡ་ད་དེ་རིང་ཚོད་དེ་བཞག་ཨ་ནི་སང་ཉིན་ཡང་དེ་འཕྲོ་ནས་མ། འགྲོ་ཡ།